ན་ནི་དེ་སྔར་ཁ་ཚོན་ཆོད་ཟེར་གྱི་དེ་དང་འགལ་འགྱོ་འདྲེ། རྫས་ཡིས་ད་ནི་ད་དེ་སྐྱོན་འདི་དེ་རིགས་བརྗོད། འདི་རྟགས་ཀྱི་ཕྱོགས་སུ་ལྷུང་འགྱུར་བས། དེ་གཏན་ཚིགས་མ་ངེས་ག་ལ་སྲིད། གཏན་ཚིགས་མ་ངེས་པ་དག་མི་སྲིད་པར་ཐལ་བའི་སྐྱོན་ཡོད་གི་གསུངས། ཚོགས་དོན་མཐུན་ཕྱོགས་ཉིད་ཡིན་ན་དེའི་ཡན་ལག་དེ་ལྡན་ཉིད་ཟེར་གྱི་དེ་དག་དེ་རྩ་བའི་ཚིག་མ་རེད་གསུངས། ཕྱོགས་སྔའི་དག་འདོད་པ་བཀོད་ནི་ཟིག་དེ་སྐྱེ་སར་ཐོན་ཡོང་ནི་རེད་གསུངས། དེ་ཤེས་བྱ་ཕྱོགས་གཉིས་ངེས་པ་དང་ལྟོས་གཞི་གསུམ་དུ་འདོད་པ་འགལ་སོང་ནས་ད་དག་ནང་དག་འགལ་ཚུལ་བཤད་འདྲེ། ནང་འགལ་ཚུལ་ནི། ཤེས་བྱ་ཕྱོགས་གཉིས་ངེས་པ་ཟེར་ཡི་ད་ནི་ཁྱོད་ཀྱིས་དེ་ཤེས་བྱ་ཐམས་ཅད་པོ་ནི་སྦྱོར་བ་སྐོར་གཅིག་ལ་ལྟོས་ན་ནི་ཕྱོགས་གཉིས་ཉིད་དུ་དེ་ངེས་ཟེར་འདྲེ། ཕྱོགས་བྱ་ཕྱོགས་གཉིས་ངེས་པ། ལྟོས་གཞི་ནི་གསུམ་ཡིན་ཟེར་འདྲེ། དེ་གཉིས་ཀ་ནང་འགལ་བ་རེད་གསུངས་རེད། ནང་འགལ་བྲིས་དང་། ཤེས་བྱ་དེ་ཕྱོགས་ད་རེས་འདིའི་ལྟོས་གཞི་གསུམ་ཡིན་ནི་བཟུང་སྟེ་མཐུན་ཕྱོགས་དང་མི་མཐུན་ཕྱོགས་དང་ནི་དེ་ད་རེས་འདིའི། དེ་གཉིས་ཀའི་བར་ན་ནི་དག་མཐུན་མི་མཐུན་ཕྱོགས་མི་མཐུན་ཕྱོགས་གང་མ་ཡིན་པ་དེ་གསུམ་ཡོད་དགོས་རེད། དེ་གལ་ཏེ་གསུམ་ཡོད་ནི་བཟུང་སྟེ་སྦྱོར་བ་སྐོར་གཅིག་གི་ཤེས་བྱ་ཐམས་ཅད་པོ་ཕྱོགས་གཉིས་སུ་མ་ངེས་ནི་དག་རེད། གལ་ཏེ་སྦྱོར་བ་སྐོར་གཅིག་གི་ཕྱོགས་གཉིས་སུ་དེ་ངེས་ནི་ཡིན་ན། དེ་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་མ་གཏོགས་པ་དེའི་བར་ན་ཕུང་གསུམ་པ་གཞན་ཟིག་ཡོད་དོན་ཡོད་ནི་མ་རེད་ནི། དེ་གཉིས་ནི་དག་རྣམ་གཞག་རང་གི་རྣམ་གཞག་དག་རང་གི་རྣམ་གཞག་དང་ནི་ནང་འགལ་བ་རེད། ལྟོས་གཞི་གཉིས་སུ་འདོད་ན་ནི་འོ་ད་དེ་ཟེར་རེད། དེ་འདྲའི་ལྟོས་གཞི་གཉིས་སུ་འདོད་ན་ནི་དེ་ལྟོས་རྟགས་ཀྱང་ཚུལ་གཉིས་འགྱུར་སོང་རེད། གལ་ཏེ་དོན་གྱི་ཐོག་ན་ལྟོས་གཞི་ཡང་ནི་དག་ད་རེས་དེ་གཉིས་ཡིན་འདྲེ་ནི་མི་ལྟོས་གཞི་གསུམ་ཟིག་ཡོད་ནི་མ་རེད་ཟེར་ན། འོ་ད་ལྟོས་གཞི་གཉིས་ཡིན་ནི་བཟུང་སྟེ་དེ་ཟིག་གི་དག་ལྟོས་གཞི་གཉིས་པོ་དེ་གང་ཡིན་ན་ད་ནི་དེ་གཉིས་པོ་དེ་ལ་ལྟོས་པའི་ནི། དེ་དག་ད་རེས་འདི་གི་འདི་རྟགས་ཀྱང་ནི་དག་གཉིས་མ་གཏོགས་པ་ཡོད་དོན་ཡོད་མ། རྟགས་རེ་རེ་གི་ནི་དག་ལྟོས་གཞི་རེ་ལ་ལྟོས་དགོས་འདྲེ། དེ་དེ་ཟིག་གི་ལྟོས་གཞི་གཉིས་མ་ཡོད་ན་དག་དེ་རྟགས་ཀྱང་ནི་དག་དེ་གཉིས་མ་གཏོགས་པ་དག་ཡོད་དོན་ཡོད་ནི་མ་རེད་གསུངས་ནས། རྟགས་ཀྱང་གཉིས་ཡོད་མ། དེ་ཡིན་ན་འདིའི་སྐབས་སུ་དག་ལྟོས་གཞི་གཉིས་ཟེར་གྱི་དེ་གང་ཟེར་བ་འདྲ་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ཟེར་དགོས་འདྲེ། དེའི་དེ་འཕྲོས་དག་ད་རེས་དེ་ཚུར་ཡང་ནི་དག་ད་རེས་འདིའི་ཚུར་ཡང་ནི་ཚུལ་གཉིས་པ་དང་གསུམ་པ་གཉིས་ཀ་རེད། ད་དེ་ཟིག་གི་ཁྱོད་ལྟར་ན་ཚུལ་དང་པོ་གཏན་ནས་མི་དགོས་པར་ཐལ་བའི་སྐྱོན་ཡོད་ནི་རེད་གསུངས་རེད། མཐུན་ཕྱོགས་ལ་ཡོད་པ་ཟིག་དང་མི་མཐུན་ཕྱོགས་ལ་མེད་པ་ཟིག་ཏུ་ཡོད་ན་ནི། དེ་ཙམ་ཟིག་གི་གཏན་ཚིགས་ཡང་དག་རེད་ནི་མི་དག་ད་རྩོད་གཞི་ཆོས་ཅན་གྱི་ཐོག་ཏུ་ཇི་ལྟར་བཀོད་ཚུལ་ལྟར་དུ་གྲུབ་པ་ཟིག་གི་དུ་ཁྱོད་ལྟར་ན་མེད་ན་ཡང་ནི་དག་དེ་རུང་བར་ཐལ་བའི་སྐྱོན་ཡོད་འདྲེ། ད་ནི་དེ་ནང་གི་རྩ་བ་རེད། གཏན་ཚིགས་མ་གྲུབ་ནས་བཟུང་སྟེ་དེ་གཞན་ཐམས་ཅད་པོ་བཤད་པ་དོན་མེད་ཡིན་ནི་རེད། དག་དེ་ལྟོས་གཞི་གཉིས་སུ་འདོད་ན་ནི་དེ་ལྟོས་པའི་དག་རྟགས་ཀྱང་ནི། དེ་ཚུལ་གསུམ་དུ་ཚུལ་གཉིས་པར་དག་འགྱུར་འགྱོ་ནི་རེད། དེའི་ཕྱིར་ན་དེ་གྲུབ་མཐའ་འགལ་བ་རེད་གསུངས། ད་ཡར། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ངེས་པ་སློབ་དཔོན་མི་བཞེད་དོ། སློབ་དཔོན་གྱི་རྣམ་ངེས་ཀྱི་ནང་ན་རྣམ་པ་དེ་ལྟ་བུའི་སྒྲ་དེ་ནི་ཕྱོགས་ཉིད་ཡིན་ཏེ། ཕྱོགས་དང་མཐུན་པའི་ཕྱོགས་གཉིས་ལས་གང་རུང་བ་ནི་མ་ཡིན་ཏེ་ཟེར་ཡི་ད་ནི་དག་མ་ཡིན་ཏེ་ཞེས་པ་ལ་སོགས་པའི་ལུང་གི་ནང་ན། དེ་དག་དེ་རིགས་ད་ནི་དག་སྒྲ་དེ་ནི་དག་དེ་མཐུན་པའི་ཕྱོགས་དང་མི་མཐུན་པའི་ཕྱོགས་གང་ཡང་མ་རེད། ཕྱོགས་ཙམ་ཟིག་རེད་ཟེར་ཡི་ད་ནི་དག་གསུངས་ནི་རེད་གསུངས། དེ་ལྟར་དུ་གསུངས་པའི་ཕྱིར་ན་མཐུན་ཕྱོགས་མི་མཐུན་ཕྱོགས་དག་དེ་ཕྱི་ད་རེས་འདིའི་ཤེས་བྱ་ཡིན་ན་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་སུ་མི་བཞེད་གི་གསུངས་རེད། སློབ་དཔོན་ཆོས་ཀྱི་གྲགས་པས་ཡང་མི་བཞེད་གི། རྣམ་ངེས་ནང་གསུངས་ཀྱི་དེ། སློབ་དཔོན་དག་ཕྱོགས་གླང་གིས་ཡང་མི་བཞེད་གི། དག་སློབ་དཔོན་ཕྱོགས་གླང་གིས་གལ་ཏེ་བཞེད་ནི་ཡིན་ན། ད་རེས་གོང་ན་བཤད་པ་ལྟར་དུ་ཕྱོགས་ཆོས་འཁོར་ལོ་དགུ་པའི་ནང་ན་ནི་དག་དེ་ཡང་ནི་དེ་ལྟར་དུ་བཤད་པར་འགྱུར་ནི་མ་རེད། ད་ནི་དག་དེ། དེ་རིགས་བཤད་རྒྱག་གི། མ་ངེས་པའི་གཏན་ཚིགས་དེ་རིགས་བཤད་རྒྱག་གི་ན་དེ་དག་ཁྱོད་ཀྱིས་འདོད་པ་ལྟར་ན་དེ་ཁ་མི་ཉན་གི། དེའི་ཕྱིར་ན་ནི་དག་འདི་སློབ་དཔོན་གྱི་དགོངས་པ་ཡང་མ་རེད། དག་ལུང་དང་ཡང་འགལ་གི། རིགས་པ་དང་ཡང་འགལ་གི། དག་མི་ཉན་གི་གསུངས་རེད། དག་ངེས་པ་སློབ་དཔོན་མི་བཞེད་དོ་གསུངས་རེད། ད་དེའི་ཡན་ཆོད་དེའི་དག་དེ་བོད་སྔ་རབས་པ་རྣམས་ཀྱིས་ནི་ཤཱནྟི་པའི་དགོངས་པ་ཡིན་པར་རློམ་ནི་རེད། ད་ནི་དོན་གྱི་སློབ་དཔོན་ཤཱནྟི་པའི་དགོངས་པ་མ་ལགས་ནི་རེད། སློབ་དཔོན་ཤཱནྟི་པའི་དགོངས་པ་ཡིན་པར་རློམ་ནས། དག་མཐུན་ཕྱོགས་དང་ནི་མི་མཐུན་པའི་ཕྱོགས་གཉིས་ཀ་ལ། དེ་དག་ད་རེས་འདི་བསྒྲུབ་བྱའི་ཆོས་དང་ལྡན་མི་ལྡན་གཉིས་ཀ་ལ་མཐུན་ཕྱོགས་མི་མཐུན་ཕྱོགས་ཟེར་ནི་ཡིན་ཟེར་ཡི་ད་ནི་དེ་རིགས་ཟེར་འདྲེ། ད་དེ་ལུང་དང་རིགས་པ་གཉིས་ཀ་དང་འགལ་གི་ཟེར་ཡི་ད་ནི་དེ་དག་དགག་འདྲེ། ད་གཉིས་པ་ད་རེས་གོང་ན་ནི་དག་རྫས་ཆོས་གཅིག་དང་ཐ་དད་ལྡན་ཟེར་གྱི་ཅན་པོ་དེ་དགག་ནི་རེད། རྫས་ལྡོག་སོ་སོར་ཕྱེ་བ་ཡི། རྗེས་སུ་འཇུག་ན་དག་ཐ་སྙད་འཇིག་གསུངས། ཆི་རེ་འཇིག་ནི་རེད་ཟེར་ན། ཡར་རྫས་ལྡོག་སོ་སོར་ཕྱེ་ཡི་ཁྱོད་དགག་སྒྲུབ་བྱེད་ལུགས་ཟིག་བཤད་ཀྱོ་ཀྱོ་འདིའི་རྗེས་སུ་འབྲངས་ན། དགག་སྒྲུབ་ཀྱི་ཐ་སྙད་ཐམས་ཅད་པོ་རྒྱུན་ཆད་པར་ཐལ་བའི་སྐྱོན་ཡོད་གི་ཟེར། ཆི་རེ་དག་རྒྱུན་ཆད་པར་ཐལ་བའི་སྐྱོན་ཡོད་གི་ཟེར་ན། ཡ། རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་རྫས་ལ་བརྟེན་ནས་རྫས་ཟིག་ཏུ་སྒྲུབ་ནི་རེད་ད། རྫས་ལ་བརྟེན་ནས་ལྡོག་པ་ད་རེས་འདི་རྫས་ལ་བརྟེན་ནས་རྫས་སྒྲུབ་ནི་རེད་ད། ལྡོག་པ་ལ་བརྟེན་ནས་དག་རྫས་སྒྲུབ་ནི་རེད་ཟེར། དེ་བཞིན་དུ་ནི་དག་ལྡོག་པ་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན། རྫས་ལ་བརྟེན་ནས་དག་ལྡོག་པ་སྒྲུབ་ནི་རེད་ད་ནི་ལྡོག་པ་ལ་བརྟེན་ནས་ལྡོག་པ་སྒྲུབ་ནི་རེད་ཟེར། ད་དང་པོ་ཡ་གལ་ཏེ་རྫས་ལ་དགག་སྒྲུབ་བྱེད་པའི་ན་ནི་རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་རྫས་ལ་བརྟེན་ནས་རྫས་སྒྲུབ་འདྲེ་ཟེར་ག་ཞིག་ད། རྫས་ལ་བརྟེན་ནས་རྫས་ཟིག་གཏན་ནས་དག་དགག་ཁ་དང་སྒྲུབ་ཁ་གཉིས་ཀ་ཉན་ནི་མ་རེད། མི་ཉན་སྐད་པོ་ཆི་བ་རོ་ཟེར་ནི་ཡིན་ན་ནི། རྫས་དོན་རང་མཚན་གྱི་སྟེང་ན་ཡོད་པའི་དག་རྫས་ཟིག་ཏུ་ཡིན་ཚར་ནས་དེ་ཡིན་ཚར་ནས་བཟུང་སྟེ་རང་མཚན་ཡིན་དགོས་རེད། རང་མཚན་ཡིན་ན་རང་མཚན་རང་གི་མཚན་ཉིད་ཇི་ལྟ་བུ་ཟིག་རེད་ཟེར་ནི་ན། ཡུལ་དེའི་རྣམ་པ་མ་ཡུལ་དེའི་རང་བཞིན་མ་འདྲེས་པ་རང་མཚན་གྱི་དག་དེ་མཚན་ཉིད་རེད། ད་དོན་བྱེད་ནུས་པ་རང་མཚན་གྱི་མཚན་ཟེར་ན་ཆོག་ད་ཡུལ་དེའི་རང་བཞིན་རྣམ་པ་ཡུལ་དེའི་རང་བཞིན་མ་འདྲེས་པ་རེད། གང་ཡུལ་དེའི་རྣམ་པ་མ་འདྲེས་པ་ཡིན་ནས་བཟུང་སྟེ་ཆོས་སུ་གཅིག་དང་ཡང་འབྲེལ་བ་གཏན་ནས་མེད་པའི་དངོས་པོ་ཟིག་དེ་ཡིན་ནི་རེད། ཡུལ་དང་དུས་དང་རང་བཞིན་ཐམས་ཅད་པོ་སུ་ལ་ཡང་མ་འདྲེས་པ། རང་གི་ངོ་བོ་དེ་དེ་གྲུབ་པ་ཙམ་གྱིས་ཀྱང་རང་གི་ངོ་བོ་རང་རྐྱ་ཐུབ་པའི་རང་བཞིན་དུ་དེ་གྲུབ་ལ་ནི་དེ་གཞན་སུ་དང་ཡང་འབྲེལ་འདྲིས་མེད་པ་དེ་མོ་ཟིག་དེ་ཡིན་རེད། དེ་གཞན་སུ་དང་ཡང་འབྲེལ་འདྲིས་མ་བོ་ནས་བཟུང་སྟེ་དེ་དགག་སྒྲུབ་བྱེད་ཐུབ་ནི་མ་རེད། དགག་པ་ད་རེས་འདི་སྒྲུབ་པར་བྱེད་པ་ལ་འབྲེལ་བ་ཡོད་དགོས་རེད། དགག་པར་བྱེད་པ་ལ་འགལ་བ་ཡོད་དགོས་རེད། དེ་དོན་རང་མཚན་གྱི་སྟེང་ནས་སྔན་ཆད་དུ་འགལ་འབྲེལ་བརྟག་པའི་ཐ་ཚོད་ནི་བཤད་ཚར་ཡིན་ན་དེ་རང་མཚན་གྱི་ཐོག་ནས་དེ་དེ་དངོས་པོ་གང་ལ་ཡང་ནི་དེ་དེ་འབྲེལ་བ་མེད། དེའི་འབྲེལ་བ་ཡོད་ནི་མ་རེད། འགལ་བ་ཡང་ཡོད་ནི་མ་རེད། འགལ་འབྲེལ་གཉིས་ཀ་མ་བོ་ནས་བཟུང་སྟེ་དེ་ད། འདིའི་སྐབས་ཀྱི་དེ་རྗེས་དཔག་ཚད་མ་གི་དགག་སྒྲུབ་གང་དང་གང་ཟིག་བྱས་ན་ནི་ད་རེས་སྒྲུབ་ན་ནི་དེ་ད་འདི་འབྲེལ་བའི་སྒོ་ནས་སྒྲུབ་ཀྱི་ཟིག་དང་འགལ་ན་ནི་འགོག་པའི་འགོག་ན་འགལ་བའི་སྒོ་ནས་འགོག་དགོས་འདྲེ་ནི་དེ་འགལ་འབྲེལ་གཉིས་ཀ་མ་བོ་ནས་བཟུང་སྟེ་དགག་སྒྲུབ་རྩ་བ་ནས་བྱེད་ཀ་ཉན་ནི་མ་རེད། ནི་དེ་རྫས་ལ་ནི་དེ་འགལ་འབྲེལ་གཉིས་ཀ་མེད་པའི་ཕྱིར་ན་རྫས་ཀྱིས་རྫས་སྒྲུབ་ནི་རེད་ཟེར་ན་དེ་ཁ་ཉན་ནི་མ་རེད། ཡ་ཀ་བ་གིས་ནི་དེ་བུམ་པ་སྒྲུབ་ན་ཆི་རིགས་སྒྲུབ་དགོས་འདྲེ། ཀ་བ་ཡི་དང་ནི་བུམ་པ་གཉིས་ཀ་འབྲེལ་མེད་ཡིན་པའི་ཕྱིར་ན་ཀ་བ་ཡོད་པའི་ཕྱིར་ན་བུམ་པ་ཡོད་ཟེར་སྒྲུབ་དགོས་ན་ཡང་ཡོད་པར་ཡང་སྒྲུབ་ཐུབ་ནི་མ་རེད། ཀ་བ་ཡོད་པའི་ཕྱིར་ན་བུམ་པ་མེད་ཟེར་ཁྱེད་རང་སྒྲུབ་དགོས་ན་མེད་པར་ཡང་སྒྲུབ་ཐུབ་ནི་མ་རེད། དེ་དག་ད་རེས་དེ་རྫས་ལ་བརྟེན་ནས་རྫས་སྒྲུབ་ན་ནི་དེ་སྒྲུབ་ཁ་ཉན་ནི་མ་རེད་ཟེར། ལ་བརྟེན་ནས་བརྗོད་ཁ་ཡང་ཉན་མ་རེད། སྔན་ཆད་དེ་ད་རེས་འདི་བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་ན་ནི་དེ་རང་མཚན་བརྗོད་ཁ་མི་ཉན་བཤད་ཀྱི་ཡོད་ན་ད་རང་མཚན་ཟེར་གྱི་དེ་བརྗོད་ཁ་ཉན་ནི་མ་རེད། དེ་བཞིན་དུ་ནི་དེ་ད་རེས་འདི་གཞན་སེལ་བརྟག་པ་དང་ནི་དེ་སྤྱི་བྱེ་བྲག་བརྟག་པའི་གནས་སྐབས་ན་ནི། རྫས་ཟེར་གྱི་དེ་ནི་དེ་བློ་ངོར་དེ་བློ་རྟོག་བཅས་ཀྱི་ངོར་ནི་དེ་དེ་འཆར་མི་ཐུབ་ཅེས་བཤད་ཀྱི་ཡོད་ན་དེའི་ཕྱིར་ན་སེམས་ཀྱི་བསམ་ཁ་ཡང་ཉན་ནི་མ་རེད། ད་ཁ་གི་བརྗོད་ཁ་ཡང་ཉན་ནི་མ་རེད། སེམས་ཀྱི་ཡང་རང་མཚན་བསམ་ཁ་མ་ཉན། ཁ་ཡང་རང་མཚན་བརྗོད་ཁ་མ་ཉན་ན་དེ་མ་བསམ་མ་ཤེས་མ་བསམ་མ་བརྗོད་བཞིན་དུ་དགག་སྒྲུབ་ཀྱི་རྣམ་གཞག་བྱེད་ཁ་ཉན་ནི་མ་རེད། དོན་རང་མཚན་གྱི་སྟེང་གི་ཡང་དེ་ཡང་མིན་ན་ནི་དེ་ཤིང་གི་མེ་གི་ནི་བུད་ཤིང་བསྲེགས་པ་དང་སྟ་རེ་གི་ཤིང་བཅད་ནི་འདྲ་དེ་མོ་འདྲ་དགག་སྒྲུབ་ཟེར་ནི་ན་དེ་རེད་ནི་མིན། དེ་བས་ཚད་མའི་སྐབས་ནས་བཤད་པའི་དགག་སྒྲུབ་དེ་ནི་དེ་གི་དེ་རྫས་ཀྱིས་རྫས་ལ་བྱེད་ཁ་ཉན་ནི་མ་རེད་ཟེར་ནས་དེ་རྫས་ཀྱིས་རྫས་ལ་དེ་གི་དེ་དགག་སྒྲུབ་ནི་བྱེད་ཁ་མི་ཉན། དེ་མ་རེད། དེ་འདྲ་དེ་གི་ལྡོག་པ་ཟིག་གིས་རྫས་སྒྲུབ་འདྲ་ཟེར་ན་དེ་ཉན་ནི་རེད། དེ་གི་ལྡོག་པ་གིས་རྫས་སྒྲུབ་ན་ཆོག་འདྲ། དེ་གི་བློ་ངོར་ལྡོག་པ་ཤར་དོན་གྱི་རྫས་ལ་དགག་སྒྲུབ་བྱེད་པ་ལྟར་དུ་རློམ་ནས་ནི་དེ་ལྟར་བྱས་ནས་ཡིན་ན་དེ་གི་དེ་རློམ་ཚོད་ཀྱི་སྒོ་ནས་དེ་ལྟར་བྱས་ན་ཆོག་གི། ད་ནི། འོན་ཀྱང་དེ་འདྲའི་དོན་སྣང་དག་གཅིག་ཏུ་འཁྲུལ་བའི་སྒོ་ནས་དགག་སྒྲུབ་བྱེད་ལུགས་དེ་རེད་ནི་མིན། ཁྱོད་ཀྱིས་འདོད་པ་ལྟ་བུ་རྫས་ལྡོག་སོ་སོར་བྱེད་ནོ་དེ་མ་རེད། དེ་སྣང་དག་གཅིག་ཏུ་འཁྲུལ་བ་དེ་དཔེར་ན་སྣང་དག་གཅིག་ཏུ་འཁྲུལ་བ་དེ་རིགས་པའི་དབང་ཕྱུག་རྣམ་གཉིས་ཀྱི་རྗེས་སུ་འབྲང་བ་རྣམས་ཀྱི་ལུགས་ལ་དེ་ཁ་ཉན་འདྲེ་ནི་མིན། དེ་ཁྱོད་ཀྱི་ལུགས་ལ་དེ་ཁ་ཉན་ནི་མ་རེད་ཟེར་ནས། དེ་རེད། ད་ལྡོག་པ་ལ་དེ་དགག་སྒྲུབ་བྱེད་ལུགས་རེད། ལྡོག་པ་ལ་དགག་སྒྲུབ་བྱེད་ལུགས་ལ་ཡ། ལྡོག་པ་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན། ལྡོག་པ་གིས་ལྡོག་པ་སྒྲུབ་ནི་རེད། ད་དེ་གི་དེ་ལྡོག་རྫས་ཀྱིས་ལྡོག་པ་སྒྲུབ་ནི་རེད་ཟེར། གལ་ཏེ་རྫས་ཀྱིས་ལྡོག་པ་སྒྲུབ་ནི་རེད་ཟེར་ན་རྫས་ཀྱིས་ལྡོག་པ་སྒྲུབ་རྒྱུ་ད་རེས་གོང་ནས་བཤད་པ་ལྟར་དུ་རྫས་ཀྱིས་ནི་བློ་ངོར་དེ་བྱེད་མི་ཐུབ་པའི་ཕྱིར་ན་ནི་དེ་དོན་རང་མཚན་བློ་ངོར་བརྗོད་མི་ཐུབ། བློ་ངོར་ཤར་མི་ཐུབ་པའི་ཕྱིར་ན་དེ་གང་ལའང་དགག་སྒྲུབ་བྱེད་ཁ་ཉན་མ། དེ་རང་གི་ངོས་ནས་འབྲེལ་བ་ཡང་ཡོད་ནི་མ་རེད། དེ་རེད། དེ་འདྲ་དེ་གལ་ཏེ་མ་རེད། ལྡོག་པ་གིས་ལྡོག་པ་སྒྲུབ་འདྲ་ཟེར་ན་ཡ། ལྡོག་པ་གིས་ལྡོག་པ་སྒྲུབ་ན་དོན་ཡོད་ནི་མ་རེད། དེ་མེད་སྐྱིད་པོ་ཆི་རེད་ཟེར་ན་སྔན་ཆད་བཤད་ཚར་ཡིན་ན་དེ་ད། ད་རེས་འདི་འདིའི་ཕྱོགས་དངོས་མེད་ཅིག་ནི་དེ་དེ་བརྗོད་ན་ནི་དེ་ད་དགོས་ནི་གང་ཡོད་ནི་མ་རེད་ཅེས་བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་བཤད་ཚར་ཡིན་ན། དོན་རང་མཚན་དང་མ་འདྲེས་པའི་ནི་དེ་རང་ཕྱི་རྐྱང་བ་ཟིག་ག་དགག་སྒྲུབ་བྱས་ནི་ཡིན་ན། དེ་རི་བོང་གི་རྭ་དང་མིག་ཞུམ་གི་བར་ལ་དགག་སྒྲུབ་བྱས་ནི་འདྲ་ཟིག་རེད། དེ་དོན་གང་ཡང་ལག་ཏུ་ཐོབ་ཀྱི་ཡོད་ནི་མ་རེད། སྙིང་པོ་གང་ཡང་ཡོད་ནི་མ་རེད། དེའི་ཕྱིར་ན། དོན་ལ་དེ་དེའི་ཕྱིར་ན་ནི་དེ་དག་ད་རེས་འདི་ལྡོག་པ་གིས་ལྡོག་པ་དག་སྒྲུབ་ནི་ཡིན་ན་ནི་ལྡོག་པ་གིས་ལྡོག་པ་བློ་ངོར་སྒྲུབ་ན་སྒྲུབ་ཆོག་ནི་རེད། དེ་སྔར་བོད་སྔ་རབས་པ་ཆོ་གིས་ནི་དེའི་མཚན་ཉིད་ཀྱི་མཚན་ཉིད། དེའི་མཚན་ཉིད་ཀྱི་མཚན་ཉིད། ཡང་མཚན་ཉིད་ཀྱི་མཚན་ཉིད་ཟེར་བཤད་གི་འདུག་གི། དེ་ཆ་ག་ཡང་ལྡོག་པ་གིས་ནི་དེ་བློ་ངོར་དེ་ལྟར་བྱེད་གི་བསྡད་ནོ་དེ་རེད། དེ་དེ་ལྟ་བུ་དག་དག་བྱེད་ཆོག་ནི་རེད། ད་ནི་བྱས་ནི་ཟིག་གི་དོན་གི་ཐོག་ནས་ཅི་ཡང་དག་དེ་དོན་ལ་ནི་དག་དགག་སྒྲུབ་བྱེད་ཐུབ་ནི་མ་རེད། དོན་གང་ཡང་ལག་ཏུ་ཐོབ་ཀྱི་ཡོད་ནི་མ་རེད་ནི། དེའི་ཕྱིར་ན་དག་དེ། དག་དེ་ལ་དག་དེ་སྙིང་པོ་མ་གི་སོང་རེད་དོ། དག་རྫས་ལྡོག་སོར་ཤེས་ན་རྗེས་སུ་འཇུག་ན་ཐ་སྙད་འཇུག་ལུགས་འོ་དེ་དེ་མོ་ཟིག་རང་ལྡོག་བརྟེན་ནས་སྒྲུབ་པ་ཡི། ཚུལ་འདི་བརྟགས་ན་སྙིང་པོ་མེད་གསུངས། དག་ད་རང་ལྡོག་བརྟེན་ནས་སྒྲུབ་པ་ཟེར་གྱི་དེ་དཔེར་ན་ཚུལ་གསུམ་ལ་སོགས་པ་བློ་ངོར་ཤར་བའི་ད་རེས་དེ་རང་ལྡོག་དེ་ལ་ནི། གཏན་ཚིགས་ལྟ་བུའི་དག་དེ་བློ་ངོར་ཤར་བའི་དོན་སྤྱི་དེ་ལ་ནི་ཚུལ་གསུམ་ཚང་བ་ལྟ་བུའི་དག་བློ་ངོར་ཤར་བའི་དག་རང་ལྡོག་ཏུ་བརྟེན་ནོ་དེ་ལ། བརྟེན་ནོ་དག་དེ་ལ་ཟེར་དགོས་འདྲི། དེ་དེ་ལ་ཟེར་དགོས་ནས་བཟུང་སྟེ་དག་ད་རེས་འདི་ད་ལྡོག་པ་ལ་ལྡོག་པ་དག་བརྟེན་ནོ་དེ་རེད། རང་ལྡོག་བརྟེན་ནས་སྒྲུབ་པའི་ཚུལ་འདི་བརྟགས་ན་སྙིང་པོ་མ་གི་སོང་རེད། སྙིང་པོ་མེད་ཀྱི་ཆེ་བ་རོ་ཟེར་ན་དེ་བློ་ངོར་དག་དགག་སྒྲུབ་བྱས་ན་ཡང་། གལ་ཏེ་དེ་གི་དོན་སྤྱི་དགག་སྒྲུབ་བྱས་ན་ཡང་མིན་ན་དཔེར་ན་ད་རེས་གཏན་ཚིགས་ཀྱི་དོན་སྤྱི་དང་ཚུལ་གསུམ་ཚང་བའི་དོན་སྤྱི་གཉིས་ཀ་ངོ་བོ་གཅིག་ཏུ་དེ་གི་དེ་སྒྲུབ་ནི་ལྟ་བུ་དང་། ཡང་མིན་ན་དེ་གི་ད་རེས་དེ་ལས་དེ་བྱུང་དུ་སྒྲུབ་པ་ལྟ་བུ་དེ་མོ་ངོ་བོ་ད་རེས་གཅིག་དང་ནི་དེ་ལས་དེ་བྱུང་ངོ་བོ་ཐ་དད་གཉིས་ཀ་མིན་ནི་འགྱོ་ས་སྒྲུབ་ལུགས་གཉིས་མ་གཏོགས་པ་སྒྲུབ་ལུགས་གཞན་པ་ཟིག་ཡོད་ནི་མ་རེད་གསུངས་ནས། སྒྲུབ་ལུགས་གཉིས་གང་རུང་ཟིག་ཡིན་དགོས་འདྲ། དེ་སྒྲུབ་ལུགས་གཉིས་གང་རུང་ཟིག་ཡིན་དགོས་ནས་བཟུང་སྟེ་ངོ་བོ་བདག་གཅིག་གིས་སྒྲུབ་ན་ནི་དེ་གི་དེ་རང་བཞིན་གྱི་རྟགས་རེད། མཐར་ཐུག་དེ་གི་དེ་ད་རེས་འདི་ལྡན་པའི་སྒོ་ནས་སྒྲུབ་ནུས་ན་ནི་དེ་འབྲས་རྟགས་ཀྱི་ལོག་འགྱོ་འདྲ། དེ་ལྟར་རང་བཞིན་གྱི་རྟགས་དང་འབྲས་རྟགས་གཉིས་ཀ་རེད་ནི་མི་དེ་གི་རང་ལྡོག་ལ་བརྟེན་ནས་སྒྲུབ་པ་ཟེར་ཁྱེར་འོང་ལོགས་སུ་འཇོག་རྒྱུ་བོ་དེ་ཚུལ་འདི་དེ་གི་དེ་བརྟགས་ན་དེ་གི་སྙིང་པོ་ཅི་ཡང་ཡོད་ནི་མ་རེད་གསུངས། ད་རེས་འདི་དེ་རེད་ད། འདིར་སྙིང་པོ་ཡོད་འདྲ་དེ་གི་བློ་ངོར་དེ་གི་ད་ད་རེས་གོང་ན་བཤད་གི་འདུག་ཅི་བཤད་གི་དོན་ལ་དགག་སྒྲུབ་བྱས་ནས་འདི་ལོགས་སུ་བྱེད་དགོས་སྐྱེ་པོ་བློ་ངོར་དགག་སྒྲུབ་བྱས་ཏེ་ད་ནི་དོན་སྤྱི་བློ་ངོར་ཤར་བའི་དོན་སྤྱི་དེ་ལ་ནི་དགག་སྒྲུབ་བྱས་དེ་གི་རེད་ཟེར་ན། དེ་ལྟར་རེད་ཟེར་གྱི་དེ་རེད། དོན་སྤྱི་ལ་དགག་སྒྲུབ་བྱས་ན་དེ་གི་ཆོག་གི་ད་ནི། དོན་སྤྱི་ལ་དགག་སྒྲུབ་བྱས་ན་ད་ནི་དོན་སྤྱི་ད་དོན་སྤྱི་ཡང་མིན་ན་ངོ་བོ་དབྱེར་མེད་ད་རེས་སྒྲུབ་ཀྱི་ད་ཡང་མིན་ན་ཐ་དད་ལྡན་པའི་སྒོ་ནས་སྒྲུབ་ཀྱི་དེ་གཉིས་པའི་འགྱོ་ས་བ་ནི་མ་རེད། དེ་ཐ་དད་ལྡན་པའི་སྒོ་ནས་སྒྲུབ་ནས་ན་འབྲེལ་བ་ཅན་གྱི་གཏན་ཚིགས་ཡང་དག་ཟིན་ཚིག་གི་འབྲས་རྟགས་འདྲ་མ་གཏོགས་པ་དེ་བས་ཐ་དད་ལྡན་པ་རང་ང་ཐ་དད་ཡིན་ནི་ཙམ་ཟིག་ནི་དེ་གི་འབྲེལ་བ་བ་ནི་མ་རེད། དེ་དེའི་ཕྱིར་ན་དེ་ཡང་ནི་དེ་གཉིས་ཀ་མ་གཏོགས་པ་དེ་གི་ཚུལ་འདི་སྣང་ད་སྙིང་པོ་མེད་ཅེས་ད་ནི་ལོགས་སུ་དེ་གི་འཇོག་རྒྱུ་སྙིང་པོ་མ་གི་གསུངས་རེད། གཞན་ཡང་ད་རེས་གོང་ན་བཤད་པ་ལྟར་དུ་དོན་སྤྱི་ནི་དོན་སྤྱི་དོན་སྤྱི་དོན་རང་མཚན་དང་མ་འབྲེལ་བའི་དོན་སྤྱི་རྐྱང་བ་ཟིག་ལ་དགག་སྒྲུབ་བྱས་ནས་ན་ད་དེ་ལ་དོན་དེ་གི་དེ་དོན་དང་མ་འབྲེལ་བའི་ཕྱིར་ན་ཐ་སྙད་དེ་གི་དོན་ལག་ཏུ་ཐོབ་ཀྱི་ཡང་ཡོད་ནི་མ་རེད། དེའི་ཕྱིར་ན་ཡང་སྙིང་པོ་མ་གི་ད་མིན་ན་གལ་ཏེ་སྙིང་པོ་ཡོད་ཀྱི་དབང་དུ་བྱས་ནས་དགག་སྒྲུབ་བྱས་ན་ཡང་རང་བཞིན་གྱི་རྟགས་དང་འབྲས་རྟགས་གཉིས་ཀ་ལས་ལོགས་སུ་བྱེད་ཀྱི་དེ་དེ་སྙིང་པོ་ཅི་ཡང་མ་གི་གསུངས་རེད། དེ་སྙིང་པོ་མེད་གསུངས་ནས་དེ་ཡན་ཆོད་ཀྱི་དེ་གི་ད་གཞན་ལུགས་དེ་གི་དགག་པ་གསུངས་རེད། གཞན་ལུགས་དེ་བཀག་ནི་རེད། ད་དེ་ཕྱོགས་སྔ་བརྗོད་དེ་བཀག་དེ་གི་ད་དེ་མན་ཆད་དེ་དེ་རྩོད་པ་སློང་བ་རེད། ཕྱོགས་གཉིས་དངོས་འགལ་མ་ཡིན་ཕྱིར། དགག་སྒྲུབ་རྣམ་གཞག་འཇུག་ཅེ་ན་གསུངས། ད་བོད་སྔ་རབས་པ་རྣམས་ཀྱིས་བསམ་ནི་ཡིན་ན། སློབ་དཔོན་ཤཱནྟི་པའི་དེ་གཞུང་གི་ནང་ན། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་གསུངས་ནས་དེ་བསྒྲུབ་བྱའི་ཆོས་དང་ལྡན་པ་དང་མི་ལྡན་པ་ལ་མཐུན་ཕྱོགས་དང་མི་མཐུན་ཕྱོགས་གསུངས་ནས། དེ་ལྟར་གསུངས་རེད། དེ་ཡང་སློབ་དཔོན་ཤཱནྟི་པའི་དགོངས་པ་མཐར་ཐུག་དེ་མ་ཡིན་ཀྱང་ནི་དེ་ཚིག་ཟུར་བཅད་པའི་དེ་དེ་སྦྱོར་བའི་ངོར་དེ་ལྟར་གསུངས་པ་རེད་གསུངས་ནས་འཇམ་མགོན་བསམ་པ་གིས་གསུངས་པ་ལྟར་དུ་དེ་གསུངས་རེད། དེ་ཡིན་ན་བོད་སྔ་རབས་པ་རྣམས་ཀྱིས་ནི་དེ་ད་དེ་ལ་བརྟེན་ནས་དེ་ད་ད་རེས་འདི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཟེར་གྱི་དེ་གཉིས་ཀ་རྣམ་པ་ཀུན་ཏུ་དེ་རྟག་པ་དང་མི་རྟག་པ་བཞིན་དུ་ནི་དངོས་འགལ་ཟིག་ཏུ་ཡིན་དགོས་འདྲ། དེའི་བར་ན་དེ་ཕུང་གསུམ་པ་ཡོད་ཁ་ཉན་ནི་མ་རེད། གལ་ཏེ་དེ་གཉིས་ཀ་དངོས་འགལ་དེ་དེ་མ་ཡིན་ན། དེ་ད་དགག་བྱ་དེ་སྒྲུབ་པའི་སྟོབས་ཀྱིས་ནི་དེ་ད་བསྒྲུབ་བྱ་སྒྲུབ་པའི་སྟོབས་ཀྱིས་དགག་བྱ་ཁེགས་པ་དང་ནི། དགག་བྱ་ཁེགས་པའི་སྟོབས་ཀྱིས་ནི་དེ་བསྒྲུབ་བྱ་འགྲུབ་པ་སྟེ་དེ་ལྟ་བུའི་དགག་སྒྲུབ་ཀྱི་རྣམ་གཞག་དེ་འཇུག་པར་འགྱུར་འགྱོ་ཟེར། དཔེར་ན་དངོས་འགལ་ཡིན་ན་ད་མི་རྟག་པ་ཡིན་པར་དེ་ཡོངས་གཅོད་དུ་གྲུབ་དུས་དེ་རྟག་པ་ཡིན་པ་དེ་རྣམ་བཅད་ལ་ཁེགས་པ་དང་། རྟག་པ་ཡིན་པར་ཡོངས་གཅོད་ལ་གྲུབ་ན་མི་རྟག་པ་ཡིན་པར་རྣམ་བཅད་ལ་ཁེགས་པ་དེ་ལྟ་བུ་དེ་དགག་སྒྲུབ་ཀྱི་ནི་རྣམ་གཞག་དེ་དེ་ཡོད་འདྲ་ད་ནི། གལ་ཏེ་དེ་གཉིས་ཀ་དངོས་འགལ་མ་ཡིན་ན་དེ་གི་དེ་དེ་ལྟ་བུའི་དགག་སྒྲུབ་ཀྱི་རྣམ་གཞག་དེ་འཇུག་འགྱོ་ནི། དེའི་ཕྱིར་ན་དགག་སྒྲུབ་ཀྱི་ན་ད་རེས་འདི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ནི་དངོས་འགལ་ཡིན་དགོས་ཟེར་ཁྱེར་འོང་ད་ནི། ད་ལྟ་ད་རུང་ཡང་ནི་སྔ་རབས་པ་རྣམས་ཀྱིས་དེ་བརྫིས་ནས་གོང་ལ་གོང་དུ་ནི་དགག་སྒྲུབ་གཉིས་ཀ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ད་རེས་འདི་དངོས་འགལ་ཡིན་ན། དེ་ལ་སྐྱོན་མང་དུ་གོང་དུ་བརྗོད་བརྗོད་འདྲ་ད་ནི་ད་བརྗོད་ཡོད་ཀྱང་ད་རུང་སྔ་རབས་པ་རྣམས་ཀྱིས་དེ་གསུངས། ད་དེ་ལ་ལན་རེད། དེ་དགག་སྒྲུབ་ཕྱོགས་ཀྱིས་བྱེད་པ་མིན། ཚད་མའི་འགལ་འབྲེལ་ངེས་པས་གྲུབ་གསུངས། ད་དེ་སྐྱོན་ཡོད་མ་རེད་གསུངས་རེད། སྐྱོན་མེད་ཅི་ཆི་རེད་ཟེར་ན། དགག་པ་དང་སྒྲུབ་པ་གཉིས་ཀ་དེ་གི་དེ་ཇི་ལྟར་བྱས་ནས་ཡིན་ན་ཡང་དེ་གཉིས་ཀ་དེ་གི་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་དངོས་འགལ་ཡིན་པའི་སྟོབས་ཀྱིས་དགག་སྒྲུབ་དེ་དེ་གི་བྱེད་ཀྱི་ཡོད་ནི་མ་རེད་གསུངས། དེ་གཉིས་དངོས་འགལ་ཡིན་པའི་སྟོབས་ཀྱིས་དགག་སྒྲུབ་བྱེད་ལུགས་ཟིག་ཡོད་ནི་མ་རེད་གསུངས། འོ་ན་རྗེས་དཔག་ཚད་མས་དེ་གི་དེ་དགག་སྒྲུབ་དེ་ཆི་རིགས་བྱེད་དགོས་འདྲ་ཟེར་ན། རྗེས་དཔག་ཚད་མ་ཁྱད་པར་དུ་རང་དོན་རྗེས་དཔག་གིས་ནི་དེ་གི་འདིའི་སྐབས་སུ་དགག་སྒྲུབ་བྱེད་དུས་ཚུལ་གསུམ་ཚང་བའི་གཏན་ཚིགས་ལ་བརྟེན་ནས་དགག་སྒྲུབ་བྱེད་དགོས་འདྲ། ཚུལ་གསུམ་ཚང་བའི་གཏན་ཚིགས་ལ་བརྟེན་ནས་ཁྱེར་འོང་དེ་གི་རྟགས་ཕྱོགས་ཀྱི་ཆོས་སུ་གྲུབ། དེ་འཕྲོ་དེ་གི་རྟགས་དེ་ཡིན་ན་བསྒྲུབ་བྱ་དེ་ཡིན། བསྒྲུབ་བྱ་དེ་ལྡོག་ན་རྟགས་དེ་ཡང་ལྡོག་པ་སྟེ། དེ་ལྟ་བུའི་ཚུལ་གསུམ་དུ་ཆོས་གང་དང་གང་ཞིག་གི་ཐོག་དེ་གི་དེ་ཚང་ན་ཡང་ནི་དེ་གི་དེ་དེའི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་དངོས་འགལ་ཡིན་ཀྱང་འདྲ་མིན་ཀྱང་འདྲ་དེ་གི་དེ་འགྲུབ་པར་འགྱུར་ནི་རེད། གལ་ཏེ་དེ་ལྟ་བུའི་ཚུལ་གསུམ་ཚང་བ་དང་ནི་དེ་གི་དེ་རྟགས་དང་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀའི་ཐོག་ན་མ་ཡོད་ན་ནི། དེ་གི་བསྒྲུབ་བྱ་གི་ནི་དེ་གི་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ནི་དངོས་འགལ་ཡིན་ཀྱང་ནི་དེ་གི་དེ་སྒྲུབ་ཐུབ་ནི་མ་རེད། དེའི་ཕྱིར་ན་དེ་གི་ད་རེས་དགག་སྒྲུབ་དེ་ནི་དེ་གི་ཕྱོགས་ཀྱིས་བྱེད་ཀྱི་ཡོད་ནི་མ་རེད། འོ་ན་གང་གིས་བྱེད་ཀྱི་ཟེར་ན། ཚད་མའི་འགལ་འབྲེལ་ངེས་པའི་སྒོ་ནས་དེ་འགྲུབ་ནི་རེད་གསུངས་རེད། དེ་གི་འབྲེལ་བ་རང་བཞིན་དང་ནི་དེ་གི་དེ་བྱུང་གི་འབྲེལ་བ་གཉིས་ཀྱི་སྒོ་ནས་དེ་གི་འབྲས་རྟགས་དང་རང་བཞིན་གྱི་གཏན་ཚིགས་གཉིས་ཀ་གི་དེ་གི་དེ་སྒྲུབ། དེ་འཕྲོ་དེ་གི་འགལ་བ་གི་སྒོ་ནས་དེ་གི་ཧ་ར་བཀག། དེ་ལྟ་བུའི་དགག་སྒྲུབ་ཐམས་ཅད་པོ་ཡང་ནི་ཚད་མའི་སྟོབས་ཀྱིས་བྱེད་ཀྱི་ཡོད་འདྲ་ནི་མི་དེ་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་དངོས་འགལ་ཡིན་པ་ཙམ་གྱིས། འདི། དེ་བྱེད་དགོས་ནི་མ་ད་དེ་གཉིས་ཀ་ཙམ་ཟིག་གི་འགྲུབ་དགོས་ནི་མ་རེད། དཔེར་ན་དུ་ལྡན་གྱི་བླ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བརྗོད་པའི་གནས་སྐབས་ན། ལྷས་བྱིན་གྱི་དེ་ཁང་བ་དེ་ནི་ད་ལྷས་བྱིན་གྱི་ཁང་བའི་ནང་ན་དེ་ད་ཚང་མ་རྒྱས་པོ་ཡོད་རེད། དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་ཡི་ད་ནི་དེ་ཟེར་ནི་ཡིན་ན་དེ་མཐུན་ཕྱོགས་ཡིན་པར་ཡང་དེ་ཁས་ལེན་ཐུབ་ནི་མ་རེད། དེ་ད་ལྷས་བྱིན་གྱི་ནི་དེ་ད་རིང་འདི་ཁང་བའི་ནང་ན་མེ་ཡོད་ཟེར་ཡི་སྒྲུབ་དགོས་ན་སྒྲུབ་ཐུབ་ནི་མ་རེད། མི་མཐུན་པའི་ཕྱོགས་རེད་ཟེར་ཁྱེད་རང་ད་ནི་དེ་མེད་པའི་ཕྱོགས་ས་རག་གཅོད་དགོས་ན་ཡང་དེ་གཅོད་ཐུབ་ནི་མ་རེད། དེ་ཡིན་ཟིག་གི་ད་གང་རེད་ཟེར་ན་དོན་རང་མཚན་གྱི་ཐོག་ནས་ལྷས་བྱིན་གྱི་ཁང་བའི་ནང་ན་ཡང་མིན་ན་མེ་ཡོད་ཡང་མིན་ན་མེ་མེད་དེ་གཉིས་ཀ་མ་གཏོགས་པ་དེ་བས་སྲིད་ནི་མ་རེད། ད་ནི་བློ་ངོར་ནི་དེ་གི་ད་རེད་ད་འདི་ཕུང་གསུམ་པ་རེད། དེ་གི་ལྷས་བྱིན་གྱི་ཁང་བ་དེ་ནི་དེ་གི་དེའི་བར་ན་ནི་དེ་གི་ཕུང་གསུམ་པ་རེད། འོན་ཀྱང་ལྷས་བྱིན་གྱི་ཁང་བ་ཕུང་གསུམ་པ་ཡིན་ནི་ཙམ་ཟིག་གི་དུ་ལྡན་གྱི་བླ་ན་མེ་ཡོད་པ་མི་འགྲུབ་པའི་དེ་གི་སྒྲུབ་བྱེད་ཅི་ཡང་མེད་ཀ། དེ་འགྲུབ་ནི་རེད། དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པ་ཕུང་གསུམ་པ་ཡིན་ཀྱང་ནི་དེ་གི་དུ་ལྡན་གྱི་བླ་ན་མེ་ཡོད་པ་དང་དུ་བ་ཡོད་པ་གཉིས་ཀ་ལ་དེ་གི་ཚུལ་གསུམ་ཚང་ཚར་ནས་བཟུང་སྟེ་དེ་གི་འགྲུབ་འགྲོ་ནི་མིན། ལྷས་བྱིན་གྱི་ཁང་བ་ལ་ཅི་ཡང་ལྟོས་པ་ཡོད་ནི་མ་རེད། དེ་འབྲེལ་མེད་རེད། དཔེ་དེ་བཞིན་དུ་ནི། གང་དང་གང་ཡིན་ནའང་ནི་དེ་གི་ཚད་མའི་འགལ་འབྲས་ངེས་པའི་སྒོ་ནས་དེ་གི་གྲུབ་འགྱོ་འདྲེ་གསུངས། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཡོད་མེད་ངེས་པ་རྗེས་འགྲོ་ལྡོག་གསུངས་ནས་དང་རྟགས་དང་ནི་བསྒྲུབ་བྱ་གཉིས་ཀ་འབྲེལ་བའི་སྟོབས་ཀྱིས་ནི་དེ་གི་དེ་རྟགས་དེ་ཡོད་ན་བསྒྲུབ་བྱ་ཡོད། བསྒྲུབ་བྱ་དེ་མེད་ན་རྟགས་དེ་ལྡོག་དེ་དེ་ཟིག་གི་དེ་གི་དེ་གཉིས་ཀ་རེད། དེ་གཉིས་ཀྱི་སྟོབས་ཀྱིས་དེ་གི་དགག་སྒྲུབ་ཐམས་ཅད་པོ་དེ་ནི་དེ་དེའི་བྱེད་ནི་རེད་གསུངས། དགག་སྒྲུབ་ཐམས་ཅད་པོ་དེའི་བྱེད་འདྲེ་མ་གཏོགས་པ་དེ་ལས་གཞན་དུ་དེ་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ལྟོས་པ་གང་ཡང་ཡོད་ནི་མ་རེད་གསུངས་ནས་ད་དེ་ཡན་ཆོད་དེ་གཞན་ལུགས་ལ་དེ་གི་གཞན་ལུགས་དགག་པ་གཞན་ལུགས་དགག་པ་རེད། ད་དེའི་འོག་ཏུ་རང་ལུགས་བཞག་པ་རེད། རང་ལུགས་བཞག་པ་ལ་ཐོག་མར་དེ་གི་ད་རེས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀྱི་མཚན་ཉིད་དུ་བཤད་པ་རེད། དེ་ནི་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱིས་བྱས། མཚུངས་དང་མི་མཚུངས་ཕྱོགས་གཉིས་ཡིན་གསུངས་རེད། དེ་འདི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀྱི་མཚན་ཉིད་རེད། ད་རེས་བོད་སྔ་རབས་པ་རྣམས་ཀྱིས་ན་དེ་གི་ད་རེས་ད་བསྒྲུབ་བྱའི་ཆོས་དང་ལྡན་པ་མཐུན་ཕྱོགས་དང་ནི་བསྒྲུབ་བྱའི་ཆོས་དང་མི་ལྡན་པ་མི་མཐུན་ཕྱོགས་ཟེར་ཡི་ད་ནི་དེ་ཟེར་ཡོད་རེད། དེའི་ཁ་མ་རང་ལུགས་ལ་གང་ཟེར་ནི་རེད་ཟེར་ན། ཕྱོགས་དང་བསྒྲུབ་བྱའི་ཆོས་ཀྱིས་བྱས་དེ་གི་དེ་ཕྱོགས་དང་ནི་བསྒྲུབ་བྱའི་ཆོས་ཀྱིས་བྱས་དེ་གི་མཚུངས་པ་དེ་མཐུན་ཕྱོགས་དང་ནི། ཕྱོགས་དང་ནི་བསྒྲུབ་བྱའི་ཆོས་ཀྱིས་བྱས་མི་མཚུངས་པ་དེ་མི་མཐུན་ཕྱོགས་ཟེར་ཡི་ད་ནི་དེ་གི་མཚན་ཉིད་དེ་གི་དེ་བཞག་འདྲེ། དེ་དེ་ན་དེ་གི་ཕྱོགས་དང་ཟེར་གྱི་དྲན་པོ་དེ་གི་ད་རེས་ཕྱོགས་དང་ཟེར་གྱི་དེ་གང་ལ་མཐུན་ན་དེ་གི་དེ་གང་ལ་མཐུན་པའི་མཐུན་ཡུལ་དེ་ལ་ཟེར་འདྲེ། མཐུན་ཡུལ་དེ་དེ་གི་ཕྱོགས་དང་ཟེར་གྱི་དེ་རེད། མཐུན་ཆོས་ཆི་ཟིག་གི་མཐུན་དགོས་ནི་རེད་ཟེར་ན་བསྒྲུབ་བྱའི་ཆོས་ཀྱིས་བྱས་ཟེར་གྱི་དེ་གི་ད་རེས་མཐུན་བྱེད་རེད། དེ་ན་འདི་ན་བསྒྲུབ་བྱའི་ཆོས་ཀྱིས་བྱས་ཟེར་གྱི་དེ་སྔ་མ་ན་དེ་གི་དེ་བྱེད་སྒྲ་ཟིག་བཞག་གི་ད་ནི་དེ་གི་དེ་བཞག་གི་དེ་ཆི་ཟིག་རེད་ཟེར་ན་མཐུན་བྱེད་ཡིན་ཟེར་གྱི་མཐུན་པར་བྱེད་པ་ཡིན་ཟེར་གྱི་བོ་རེད། དཔེར་ན་ཤིང་གཅོད་ནས་ན་དེ་གི་གཅོད་བྱེད་ཀྱི་སྟ་རེ་ལྟ་བུ་ཟིག་ཡིན་པའི་ཕྱིར་ན་འདི་ལ་བྱེད་སྒྲ་སྦྱར་རོ་ནི་རེད། དེ་གི་བསྒྲུབ་བྱའི་ཆོས་ཀྱིས་བྱས་ཟེར་དུས་དེ་གི་དེ་མཐུན་བྱེད་རེད། དེ་གི་མཐུན་ཡུལ་གང་རེད་ཟེར་ན་དེ་གི་ཕྱོགས་རེད། དེ་གི་མཐུན་བྱེད་གང་རེད་ཟེར་ན་དེ་གི་དེ་བསྒྲུབ་བྱའི་ཆོས་ཀྱིས་བྱས་རེད། དེ་གི་གང་ཟིག་ཏུ་མཐུན་དགོས་ནི་རེད་ཟེར་ན་སྐབས་སུ་བབ་པའི་མཐུན་དཔེ་དེ་གང་ཡིན་ན་ད་ནི་དེ་གི་དེ་མཐུན་དགོས་འདྲེ། དཔེར་ན་དུ་ལྡན་གྱི་བླ་ན་མེ་ཡོད་པ་དེ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དཔེར་ན་ཚང་མང་བཞིན་ཞེས་བརྗོད་པའི་གནས་སྐབས་ན་ཕྱོགས་དེ་གང་ལ་ཟེར་དགོས་འདྲེ་ཟེར་ན་ཕྱོགས་དུ་ལྡན་གྱི་ལ་དེ་རེད། དེ་གི་དུ་བ་དེ་ཡོད་སའི་ལ་དེ་ལ་ཕྱོགས་ཟེར་འདྲེ། དེ་མཐུན་ཡུལ་རེད། དེ་ལ་མཐུན་བྱེད་གང་གི་མཐུན་དགོས་ནི་རེད་ཟེར་ནས་ན། དེ་བསྒྲུབ་བྱའི་ཆོས་ཀྱིས་བྱས་ཟེར། བསྒྲུབ་བྱའི་ཆོས་ཀྱིས་བྱས་དེ་དེ་མེ་ཡོད་པ་དེ་རེད། ད་མེ་ཡོད་པ་དེ་བསྒྲུབ་བྱའི་ཆོས་རེད། དེ་ཡིན་ན་དེ་གི་ད་རེས་དེ་ཚང་མང་གི་ནང་ན་ཡང་མེ་ཡོད་པ་དང་ནི། དེ་བཞིན་དུ་ནི་དེ་གི་དེ་དུ་ལྡན་གྱི་ལ་ན་ཡང་དེ་གི་མེ་ཡོད་པ་དེ་ནི། དེ་གཉིས་ཀ་ཡང་ནི་དེ་གི་སྤྱི་ཁྱབ། ད་རེས་བསྒྲུབ་བྱའི་ཆོས་དེ་གི་མེ་ཡོད་པ་དེ་གཉིས་ཀའི་དེ་གི་སྤྱི་ཁྱབ་རེད། དེ་གི་སྤྱིའི་སྒོ་ནས་དེ་གི་གཉིས་ཀའི་ནི་ཐུན་མོང་གི་ཆོས་རེད། དུ་ལྡན་གྱི་ལ་ན་ཡང་མེ་ཡོད་ནི་རེད། དེ་བཞིན་དུ་ནི་དེ་གི་ཚང་མང་གི་ནང་ན་ཡང་མེ་ཡོད་ནི་རེད། དེ་གཉིས་ཀ་དེ་གི་དེ་ཆོས་ཀྱིས་བྱས་ཟེར་གྱི་བསྒྲུབ་བྱའི་ཆོས་ཀྱིས་བྱས་ཟེར་གྱི་དེ་མེ་ཡོད་པ་དེ་ལ་མེ་ཡོད་དེ་ཞེས་བརྗོད་ན་མེ་ཡོད་པ་དང་མི་རྟག་པ་ཡིན་ཏེ་ཞེས་བརྗོད་ན་མི་རྟག་པ་ཡིན་པ་སྟེ་བསྒྲུབ་བྱའི་ཆོས་དེ་ལ་གོ་དགོས་འདི། བྱས་ཟེར་ཁྱེར་འོང་དུས་དེ་གི་ད་རེས་ད་ཚང་མང་གི་ནང་ན་ཡང་དེ་གི་དེ་འདི་མེ་དེ་ཡོད། དེ་བཞིན་དུ་ནི་དེ་གི་དུ་ལྡན་གྱི་ལ་ན་ཡང་མེ་དེ་ཡོད། གཉིས་ཀའི་ཐུན་མོང་གི་ཆོས་ཡིན་པའི་ཕྱིར་ན་དེ་གི་བྱས་ཟེར་ནི་རེད། དེ་གི་བྱས་ཟེར་བྱེད་སྒྲ་སྦྱར་འོང་དུས་དེ་གི་དེ་མཐུན་པར་བྱེད་བྱེད་པོ་དེ་དེ་གཉིས་ཀ་ཡིན་ནི་རེད། དེ་རེད་གསུངས་རེད་ད། མཐུན་བྱེད་པོ་དེ་ཆི་ཟིག་གི་མཐུན་དགོས་ནི་རེད་ཟེར་ན། བསྒྲུབ་བྱའི་ཆོས་དང་ནི་དེ་གི་དེ་བསྒྲུབ་བྱའི་ཆོས་གི་ནི་སྤྱིའི་སྒོ་ནས་དེ་གི་དེ་བསྒྲུབ་བྱའི་ཆོས་གི་ནི་དེ་གི་མཐུན་དགོས་འདྲེ་གསུངས། དེ་གི་ད་དེ་འདི་དེ་གི་ཕྱོགས་ཟེར་གྱི་དེ་མཐུན་ཡུལ། བསྒྲུབ་བྱའི་ཆོས་ཟེར་གྱི་དེ་མཐུན་བྱེད། དེ་འདྲ་དེ་གི་ད་གང་མཐུན་ནི་རེད་ཟེར་ན་མཐུན་པ་པོ་དེ་གང་རེད་ཟེར་ན་སྐབས་སུ་བབ་པའི་མཐུན་དཔེ་གང་བཞག་ནི་ཡིན་ན་ད་ནི་དེ་མཐུན་པ་པོ་རེད། དེ་འདི་དེ་ལྟ་བུའི་ཆོས་གསུམ་གྱི་སྒོ་ནས་བཤད་འདི་ད་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱིས་བྱས་གསུངས། འདི་ལྟ་བུའི་སྒོ་ནས་བཤད་པ་དེ་ལ་སྒྲུབ་བྱེད་ཀྱི་ལུང་ཤིན་ཏུ་ནས་ཀྱང་མང་ནི་རེད་དོ། འདི་རང་འགྲེལ་གྱི་སྐབས་ན་དྲངས་པའི་དེ་བ་དེ་སློབ་དཔོན་རྣམ་པ་གཉིས་ཀྱི་ལུང་མང་དུ་དྲངས་པ་གྱོ་དེ་རེད་དོ། འདི་ན་དེ་ད་རེས་འདི་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་ན་ནི་དེ་བསྒྲུབ་བྱའི་ཆོས་ཀྱིས་སྤྱིའི་སྒོ་ནས་མཐུན་ན་བཟོས་འདི་ཚིག་ཇི་ལྟ་བ་བཞིན་དུ་དེ་བ་གསུངས་པ་ནི་རེད། དེ་ལྟའི་ཕྱིར་ན་དེ་བ་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱིས་སྤྱིའི་སྒོ་ནས་ མཚུངས་པ་དེ་ལ་དེ་གི་དེ་མཐུན་ཕྱོགས་ཟེར་ནི་རེད་གསུངས། མི་མཚུངས་པ་དེ་ལ་དེ་གི་དེ་མི་མཐུན་པའི་ཕྱོགས་ཟེར་ནི་རེད་གསུངས། ད་དེས་ན་ཕྱོགས་དང་ནི་བསྒྲུབ་བྱའི་ཆོས་ཀྱི་སྒོ་ནས་མི་མཐུན་པ་གང་རེད་ཟེར་ན། དཔེར་ན། དུ་ལྡན་གྱི་ལ་ལ་མེ་ཡོད་དེ་དུ་ཡོད་པའི་ཕྱིར་ཞེས་སྒྲུབ་པའི་གནས་སྐབས་ན། དེ་གི་ད། བསྒྲུབ་བྱའི་ཆོས་དང་མི་མཐུན་པ་དཔེར་ན་དེ་གི་ད་རེད་ད། དུ་བ་དང་མི་ལྡན་པའི་དཔེར་ན་དེ་གི་རྒྱ་མཚོ་ལྟ་བུ་རེད། རྒྱ་མཚོ་ལྟ་བུ་ཡིན་ན་དེའི་གནས་སྐབས་ན་ནི་དེ་གི་དེ། ད་རེས་འདིའི་མཐུན་ཡུལ་གྱི་ནི་དེ་གི་དུ་ལྡན་གྱི་ལ་དང་གཉིས་ཀ་ནི་དེ་གི་ཐུན་མོང་གི་ཆོས་དེ་ཡོད་ནི་མ་རེད། ཐུན་མོང་གི་ཆོས་མེ་ཡོད་པ་དེ་དེ་གི་དེ་ཡོད། རྒྱ་མཚོའི་ནང་ན་དེ་གི་མེ་དེ་དེ་གི་མ་ཡོད་འདྲེ་ནི། དེའི་ཕྱིར་ན་སྒྲུབ་བྱེད་ད་རེས་མཐུན་བྱེད་ཀྱི་ཆོས་དེ་མེད་འདྲེ། དེའི་ཕྱིར་ན་དེ་གི་དེ་ལྟ་བུའི་དེ་གི་མཐུན་བྱེད་ཀྱི་མཐུན་ཡུལ་གྱི་ཆོས་དང་མི་ལྡན། མཐུན་ཡུལ་གྱི་ཆོས་སྒོ་ནས་མི། མཐུན་བྱེད་ཀྱི་ཆོས་ཕྱིའི་སྒོ་ནས་མི་མཐུན་པ་དེ་དེ་མི་མཐུན་པའི་དེ་མི་མཐུན་པའི་ཕྱོགས་རེད། དེ་གི་དེ་ད་རེས་འདི་མི་མཚུངས་པ་དེ་དེ་མི་མཐུན་པའི་ཕྱོགས་རེད། བསྒྲུབ་བྱའི་ཆོས་ཀྱི་ཕྱིའི་སྒོ་ནས་མཚུངས་པ་དེ་དེ་གི་ད་རེས་འདི་མཐུན་ཕྱོགས་རེད། འོ་ད་དེ་ཟིག་གི་དེ་གི་ཕྱོགས་དེ་དང་ནི་བསྒྲུབ་བྱའི་ཆོས་ཀྱི་ཕྱིའི་སྒོ་ནས་དེ་གི་མཚུངས་པའི་ཆོས་དེ་མཐུན་ཕྱོགས་དང་ནི། མི་མཚུངས་པའི་ཆོས་དེ་མི་མཐུན་པའི་མཚན་ཉིད། མི་མཐུན་ཕྱོགས་ཀྱི་མཚན་ཉིད་ཟེར། དེའི་ཚིག་རྐང་གཉིས་དེ་དེ་གི་རང་ལུགས་ཀྱི་ནི་མཐུན་ཕྱོགས་དང་མི་མཐུན་པའི་ཕྱོགས་གཉིས་ཀྱི་མཚན་ཉིད་དུ་བཞག་འདྲེ། ཕྱོགས་གཉིས་སོང་། དེ་གི་མཐུན་ཡུལ་ཕྱོགས་ཀྱང་བཏགས་པ་བ་གཞན་སེལ་གཉིས་ཡིན་གཉིས་པོ་མིན་གསུངས་རེད། ད་མཐུན་ཡུལ་གྱི་ཕྱོགས་ངོས་བཟུང་བ་རེད། དེ་ཚིག་རྐང་གཉིས་དེ། འོ་ན་མཐུན་ཡུལ་གྱི་ཕྱོགས་ཟེར་ཡི་ད་ནི་དེ་ཕྱོགས་དང་ནི་དེ་ཕྱོགས་དང་མཐུན་དགོས་འདྲེ་རེད། གང་དང་མཐུན་ན་ཕྱོགས་དང་མཐུན་དགོས་ཟེར་རེད། འོ་ན་ཕྱོགས་ཟེར་གྱི་དོན་ནི་དེ་ནི་ད་རེས་དེ་ཕྱོགས་ནི་ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་ཟེར། ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་པ་དང་ནི། དེ་འདྲ་དེ་ཡ་གྱལ་གཉིས་ཀ་ལ་ཡང་ནི་འཇུག་ཟེར་སྔ་ཕྱི་བཤད་ཀྱི་ཡོད་ན། དེ་ཡིན་ན་འདིའི་སྐབས་ཀྱི་ཕྱོགས་ཟེར་གྱི་དེ། གང་རེད་ཟེར་ན། དེ་ཆ་ག་གསུམ་པོའི་ནང་གི་གང་ཅན་པོ་གོ་དགོས་ནི་རེད་ཟེར་ན། དེ་གི་ད་ཕྱོགས་ནི་ད་རེས་དེ་གི་འདིའི་སྐབས་སུ་བཏགས་པ་བ་ལ་དེ་གི་གོ་དགོས་རེད་གསུངས། ད་ཡ་གྱལ་གཉིས་ལ་བཏགས་ནས་འཇུག་ཟེར་སྔར་བཤད་ཀྱི་ནི་དེ་གི་བཏགས་མིང་གི་འཇུག་སའི་ཡ་གྱལ་དེ་གཉིས་ཀ་ལ་གོ་དགོས་རེད། ཡ་གྱལ་དེ་ཡང་ནི་དེ་གི་ད་རེས་འདི་བཏགས་མིང་གི་འཇུག་སའི་ཡ་གྱལ་གཉིས་ཀ་གང་རེད་ཟེར་ན། ཆོས་ཅན་དང་ཤེས་འདོད་ཆོས་ཅན་དང་ནི་དེ་གི་བསྒྲུབ་བྱའི་ཆོས་གཉིས་ཀ་རེད། དེ་གཉིས་ཀ་རེད། དེ་གཉིས་ཀ་ལ་བཏགས་པ་རེད། དེ་གཉིས་ཀའི་ནང་ནས་ཀྱང་གང་རེད་ཟེར་ནས་ན་དེ་གི་ཤེས་འདོད་དེ་རེད། དེ་གི་ཤེས་འདོད་ཀྱི་དེ་གི་དུ་ལྡན་གྱི་ལ་ཆོས་ཅན་འཇུག་པའི་གནས་སྐབས་ན་དེ་གི་ལ་དེ་ལ་དེ་གི་ད་ཟེར་དགོས་རེད་གསུངས། ལ་དེ་ལ་ནི་དེ་གི་ཟེར་དགོས། དེ་ཡིན་ན་དེ་གི་ད་རེས་འདི་གཉིས་ཀའི་ཚོགས་དོན་མི་གཅིག་པོ་ཆོ་རོགས་ཟེར་ན། ད་དུ་བ་དང་ལྡན་པའི་ལ་དེ་དང་ནི་མཐུན་ནི་རེད་ཞེས་བརྗོད་ན་ཡང་། དོན་གྱི་ཐོག་ནས་ལ་དང་མཐུན་ནི་རེད་ཟེར་གྱི་བོ་ལོང་རྒྱུ་འདི། དཔེར་ན། དབྱུག་པ་ཅན་གྱི་སྐྱེས་བུ་ལ་བཞིན། དེ་གི་འདིའི་སྐབས་ནས་དེ་གི་ཕྱོགས་ཟེར་གྱི་དེ་དེ་གི་དེ། ད་རེས་འདི་དངོས་མིང་གི་འཇུག་སའི་དེ་གི་ཚོགས་དོན་དེ་མ་རེད། དེ་གི་ཡ་གྱལ་དེ་རེད། ཡ་གྱལ་ལ་ཡང་གཉིས་ཡོད་ནི་ནང་གི་དེ་གི་ད་རེས་ད་ཤེས་འདོད་ཆོས་ཅན་དེ་ལ་ཟེར་རེད། དེ་གི་དེ་རེད་གསུངས། ཤེས་འདོད་ཆོས་ཅན་དེ་ལ་ཡང་དུ་ལྡན་གྱི་ལ་རང་མཚན་གྱི་ནི་དེ་གི་ཤེས་འདོད། དུ་ལྡན་གྱི་ལ་རང་མཚན་དུ་གྱུར་པའི་དེ་གི་དེ་ལ་ཟིག་དང་ནི། བློ་ངོར་ཤར་བའི་གཞན་སེལ་ཟིག་དང་གཉིས་ཡོད་ནི་ནང་གི་གང་རེད་ཟེར་ན། དེ་གི་དེ་བློ་ངོར་ཤར་བའི་གཞན་སེལ་དེ་དེ་མཐུན་དགོས་རེད་གསུངས། དེ་ཆི་བ་རེད་ཟེར་ན། དེ་གི་ད་དེ་སྔ་ཕྱི་བཤད་ཚར་འདི། དེ་གི་དོན་རང་མཚན་གྱི་ཐོག་ན་དེ་གི་འདྲ་བ་དང་མི་འདྲ་བ་ཟིག་འདྲ་བ་ཟིག་གི་དེ་དེ་གི་དེ་ད་རེས་འདྲ་བ་དོན་གྱི་ཐོག་ན་མ་གྲུབ་པར་སྔ་ཕྱི་བཤད་ཚར་ཡིན་ན། དེའི་ཕྱིར་ན་དེ་གི་འདྲ་བ་དེ་བློ་ངོར་མ་གཏོགས་འཇོག་མཁན་ཉན་མ་རུང་། དེའི་ཕྱིར་ན་གཞན་སེལ་ཉིད་ཡིན་ནི་གསུངས། གཉིས་པོ་མིན་ཟེར་ཡི་ད་ནི་དེ་གི་ད་རེས་དེ་གི་འདི་དོན་རང་མཚན་དང་འདྲ་བ་ཡང་མ་རེད་གསུངས་ཏེ། དེ་འཕྲོ་གཉིས་པོ་དེ་གི་སུར་ཚོགས་པའི་ཚོགས་དོན་དང་ནི་དེ་གི་འདྲ་ནི་ཡང་མ་རེད། གང་ལ་འདྲ་ནི་རེད་ཟེར་ན། དེ་གི་དེ་ཤེས་འདོད་ཆོས་ཅན་དེ་དང་འདྲ་འདྲ་གསུངས། ད་དེ་ལ་རྩོད་པ་སློང་བ་རེད། འདི་ལ་གཞན་གྱིས་ཀླན་ཀ་མེད་གསུངས་རེད། ད་འདིའི་སྐབས་སུ་ཀླན་ཀ་ཤ་མོ་གསུམ་རང་འགྲེལ་གི་ན་བཀོད་རེད། དེ་ཡིན་ན། ད་ཀླན་ཀ་ཆེ་ཤོས་འདྲ་དེ་གང་རེད་ཟེར་ན། འདི་ན་ཁྱབ་པ་འགྲུབ་པའི་གནས་སྐབས་ན་ནི། ད་གལ་ཏེ་འདི་ཡིན་ནས་བཟུང་སྟེ་ཁྱོད་ཀྱི་ལུགས་ལ་ཁྱབ་པ་འགྲུབ་པའི་གནས་སྐབས་ན་བསྒྲུབ་བྱ་དེ་དག་འགྲུབ་འགྱོ་བོ་ཟེར་སྐྱོན་བརྗོད་རེད། ཁྱབ་པ་འགྲུབ་པའི་གནས་སྐབས་ན་བསྒྲུབ་བྱ་འགྲུབ་ནི། ཁྱབ་པ་འགྲུབ་པའི་གནས་སྐབས་ན་ཇི་ལྟར་བསྒྲུབ་བྱ་འགྲུབ་དགོས་ནི་རེད་ཟེར་ན། ད་དཔེར་ན་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། གང་ན་དུ་བ་ཡོད་ན་མེ་ཡོད་པས་ཁྱབ་སྟེ། དཔེར་ན་ཚང་མང་བཞིན་ཟེར་ཡི་ད་ནི། མེ་ཡོད་ན་དུ་བ་ཡོད་པའི་ཁྱབ་པ་དེ་དག་དེ་འགྲུབ་པར་བྱེད་པ་ལ། དེ་མཐུན་ཕྱོགས་ཀྱི་ཐོག་ནས་ནི་དེ་དེ་རྗེས་འགྲོ་ཡོད་པ་དེ་དེ་མཐུན་དཔེ་གི་ཐོག་ནས་ཧ་གོ་དགོས་རེད། མཐུན་དཔེ་གི་ཐོག་ནས་ཧ་གོ་དགོས་དུས་དེ་མཐུན་དཔེ་དེ་ནི་དེ་ད་རྗེས་འགྲོ་ཤེས་པར་བྱེད་པ་ལ་དེ་མཐུན་ཕྱོགས་དེ་ཧ་གོ་དགོས་རེད། མཐུན་ཕྱོགས་ཤེས་པར་བྱེད་པ་ལ་ད་མཐུན་ཕྱོགས་ཟེར་གྱི་དེ་བསྒྲུབ་བྱའི་ཆོས་ཀྱི་སྤྱི་བོའི་སྒོ་ནས་ཤེས་འདོད་དང་གཉིས་ཀ་མཚུངས་ནི་ཟིག་དེ་ད་རེས་ཡིན་དགོས་ཟེར་ནི་མིན་ན། དེ་ཡིན་ཟིག་གི་མཐུན་ཕྱོགས་ཤེས་དུས་དེ་འོ་ད། ད་རེས་མཐུན་ཕྱོགས་ལ་ཡང་ནི་དེ་དུ་བ་ཡོད་ནི་རེད། མེ་ཡོད་ནི་རེད། དེ་བཞིན་དུ་བསྒྲུབ་བྱའི་ཆོས་ལ་ཡང་མེ་ཡོད་རེད། དུ་བ་ཡོད་རེད། གཉིས་ཀ་མཉམ་དུ་དེ་དེ་མཉམ་དུ་ཤེས་འགྱོ་བོ་ནི། དེ་ཕྱིར་ན་ཁྱོད་ལྟར་ན་དེ་ཚུལ་གཉིས་པ་ཤེས་པའི་གནས་སྐབས་ན་བསྒྲུབ་བྱ་ཡང་འགྲུབ་འགྱོ་བོ། དེའི་སྐྱོན་འདི་ཡག་གི་ཟེར་ཡི་ད་ནི་དེ་ད་སྐྱོན་དེ་བརྗོད་རེད། དེ་སྐྱོན་དེ་ལྟ་བུ་ཡག་གི་གསུངས་རེད། ད་ནི་ད་དུ་ད་རེས་དེ་འདི་སྔ་རྒོལ་ཕྱི་རྒོལ་གི་ད་རུང་དེ་ལྟ་བུ་ངེས་པ་རྙེད་ཀྱི་ཡོད་ནི་མ་རེད། སྔ་རྒོལ་གི་ནི་དེ་བསྒྲུབས་ནས་ཕྱི་རྒོལ་ལ་མ་རེད། དེ་གོ་བརྡ་སྤྲད་གི་ཡོད་རེད། དེ་ཡིན་ན་དེའི་ཐ་ཚོད་ན་དེ་ད་རེས་འདི་སྔ་རྒོལ་གི་ནི་ད་དུ་ལྡན་གྱི་ལ་ན་ད་རེས་འདི་དུ་བ་དང་ལྡན་པའི་ལ་དེ་ན་མེ་ཡོད་པར་དམ་བཅས། གང་ལ་མེ་ཡོད་ན་དེ་གི་དུ་བ་ཡོད་པའི་དེ་གང་ལ་དུ་བ་ཡོད་ན་དེ་ལ་མེ་ཡོད་པས་ཁྱབ་ནི་རེད། དཔེར་ན་ཚང་མང་གི་ནང་ན་མེ་དང་དུ་བ་གཉིས་ཀ་ཡོད་ཁ་ཟེར་ཁྱེར་འོང་། དེའི་འབྲེལ་བ་དེ་སྔན་ཆད་ཧ་གོ་ཡོད་རེད། འོ་དེ་སྔོན་དུ་བྱས་ཡོད་ནི། ད་དེ་བཞིན་དུ་དེ་གི་འདི་ན་ཡང་ཡོད་ནི་རེད་ཟེར་ཡི་ད་ནི་དེའི་རྗེས་སུ་དེ་གི་ད་རེས་ལ་ལ་ནི་དེ་གི་ཡོད་འདྲི་ཟེར། དེ་གཉིས་ཀ་ལ་གོ་རིམ་སྔ་ཕྱི་ཅུང་ཟད་ཙིག་ཡོད་འདྲི། དེ་བཞིན་དུ་ནི་དེ་གི་ལ་འདི་ལ་ཡང་ནི་དེ་གི་དེ་ཡོད་འདྲི་ཟེར་ཡི་འདྲ་ནི་རེད་ཟེར་ཡི་ད་སྔ་རྒོལ་གི་དེ་ལྟར་ངེས། ཕྱིར་རྒོལ་གི་ད་རུང་ངེས་ཡོད་ནི་མ་རེད། ཕྱིར་རྒོལ་གི་ངོ་མ་ར་དེ་གི་སྔ་རྒོལ་གི་སྒྲུབ་འདྲི་ནི་དེ་དེའི་ཕྱིར་ན་དེ་གི་དེ་སྐྱོན་ཡོད་ནི་མ་རེད་གསུངས་ནས། ད་དེ་གསུངས་འདྲི། དེ་དང་ནི་དེ་འདྲ་དེ་གི་ད་ཡིན་ན་དེ་གི་ད་རེས་འདི། གལ་ཏེ་དེ་གི་འདི་མཚུངས་དང་མཐུན་ཡུལ་ཕྱོགས་ཡིན་དགོས་ན་དཔེར་ན། ད་ཆོས་ཅན་དེ་ཤེས་འདོད་ཆོས་ཅན་དེ་ནི་མི་མཐུན་པའི་ཕྱོགས་ཡིན་པར་ཐལ། ཤེས་འདོད་ཆོས་ཅན་རང་ལ་རང་མི་མཐུན་པའི་ཕྱིར་ཟེར་དེ་ཟེར་བ་འདྲ་ད་ད་དེ། ང་ཁྱོད་ཀྱི་བཤད་ཚ་འདྲ་ཤེས་འདོད་ཆོས་ཅན་ཟེར་གྱི་དེ་དེ་གི་ད་རེས་དེ་ད་རེས་འདི་བར་ན་ནི་དེ་གི་རང་ལུགས་ལ་ཕུང་གསུམ་པ་རེད། ཚད་མ་རིགས་གཏེར་གྱི་ལུགས་ལ་དེའི་ཕྱིར་ན་དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་དུ་ཡང་བསྡུར་དགོས་ནི་མ་རེད། དེའི་སྐྱོན་ཡོད་ནི་མ་རེད་ཟེར། དེ་བཞིན་དུ་དེ་གི་ད་སྒྲ་རྟག་དེ་གཞལ་བྱ་ཡིན་པའི་ཕྱིར་ཟེར་ནས་ན་དེ་གི་ད་དེ་ལ་མཐུན་ཆོས་སྒྲ་རྟག་པ་ལ་ནི་དེ་གི་སྒྲ་རྟག་པའི་རང་མཚན་ལ་གཞལ་བྱ་གཉིས་ཀ་ནི་དེ་གི་རྟག་པའི་ཆོས་གཉིས་ཀ་མི་མཐུན་པའི་ཕྱིར་ན་དེ་དེ་གི་ཐུན་མོང་མ་ཡིན་པའི་དེ་འགལ་རྟགས་ཀྱི་ལོག་འགྱོ་ཟེར་བཤད་འདི་ད་ད་དེ་རང་མཚན་ལ་སྒྲ་གི་རང་མཚན་ལ་དེ་ལྟར་མེད་ཀྱང་སྒྲ་རྟག་པར་འདོད་པའི་ངོར་སྒྲའི་དོན་སྤྱི་ལ་ནི་དེ་གི་ད་རེས་དེ་མཐུན་པར་འཛིན་ཆོག་ནི་རེད། ནི་དེ་གི་སྐྱོན་ཡོད་ནི་མ་རེད་ཟེར། ད་ནི་སྐབས་ནི་སྐྱོན་གསུམ་དེ་རིགས་བརྗོད་འདི་དེ་དེ་སྐྱོན་གསུམ་པོ་དེ། ཡོད་ནི་མ་རེད། འདི་ལ་གཞན་གྱིས་ཀླན་ཀ་མེད་གསུངས་རེད། མེད་ཚུལ་བཤད་ཀ་མདོར་བསྡུས་ཟིག་ན་དེ་མོ་ཙམ་ཟིག་དེ་གཞུང་གི་དགོངས་པའང་འདི་ཉིད་ཡིན་གསུངས་ཏེ། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་གི་ནང་ན། མཐུན་ཕྱོགས་ཟེར་གྱི་དེ་དེ་གི་ད་རེས་དེ་མཐུན་པའི་ཕྱོགས་ལ། མཐུན་ཕྱོགས་ལ་ནི་དེ་གི་དེ་ངེས་པར་དུ་ཡོད་དགོས་འདྲི། ངེས་བཟུང་གི་སྒོ་ནས། ད་རེས་འདི་ཆོས་བསྒྲུབ་བྱའི་ཆོས་ད་ལྟ་ཡོད་དགོས་འདྲི། དེའི་ངེས་བཟུང་གི་སྒོ་ནས་མི་མཐུན་པའི་ཆོས་དེ་མི་མཐུན་པའི་ཕྱོགས་ལ་མེད་པ་དེ་དག་སྟོན་དགོས་འདྲི་གསུངས་ནས། མི་མཐུན་པའི་ཕྱོགས་ལ་ཡོད་པ་དག་བཅད་དགོས་འདྲི་གསུངས་འདྲི། དེ་གི་མཐུན་ཕྱོགས་ལ་ཡོད་པ་དང་མི་མཐུན་ཕྱོགས་ལ་མེད་པ་དེ་བཅད་ཀྱང་དུས་དེ། ད་ལྟའི་དེ་གི་དེ་ཤེས་འདོད་ཆོས་ཅན་གྱི་ཐོག་ཏུ་ན་ཡོད་ན་ཡང་དེ་གི་ཆོག་ནི་རེད། ནི་མི་ཤེས་འདོད་ཆོས་ཅན་གྱི་ཐོག་ན་ཡོད་པ་དག་བཅད་དགོས་ནི་མ་རེད་ཟེར་གྱི་པོ་རེད། ནི་དེ་ཕྱིར་ན་གཞུང་གི་དགོངས་པ་ཡང་ནི་དེ་གི་དེ་འདི་སྐབས་ན་བཤད་པ་ལྟར་དུ་རེད་གསུངས་འདྲི། གཞུང་གི་དགོངས་པའང་འདི་ཉིད་ཡིན་གསུངས། དེ་ད་འདི་མན་ཆད་ཀྱི་མ་རེད། དེ་གི་ད་རེས་དགག་སྒྲུབ་ཀྱི་ནི་དེ་གི་ཡུལ་ངོས་འཛིན་ནི་རེད། དེ་གི་དགག་སྒྲུབ་ཀྱི་ཡུལ་ངོས་བཟུང་བ་རེད། ཡ་གཏན་ཚིགས་ཀྱི་འོ་ན་དགག་སྒྲུབ་བྱེད་ནི་ཡིན་ན་དགག་སྒྲུབ་ཀྱི་ཡུལ་གང་ལ་དགག་སྒྲུབ་བྱེད་དགོས་ནི་རེད་ཟེར་ན། རྫས་ནི་དངོས་པོ་ལས་གཞན་མིན་གསུངས་རེད། ད་དེ་གི་དགག་སྒྲུབ་བྱེད་ཚ་རྫས་དང་ལྡོག་པ་གཉིས་རེད། དེའི་ནང་ནས་རྫས་ཟེར་གྱི་དེ་གང་ལ་ཟེར་ནི་རེད་ཟེར་ན། རྫས་ཟེར་གྱི་དེ་དོན་བྱེད་ནུས་པའི་དངོས་པོ་འདི་ལ་ཟེར་འདྲི་ནི་མི་དེ་བས་གཞན་ཟིག་ཡོད་ནི་མ་རེད་གསུངས། དཔེར་ན། མུ་སྟེགས་རིག་པ་ཅན་རྣམས་ཀྱིས་འདོད་པ་ལྟར་དུ་ནི་དེ་གི་ད་ཡོན་ཏན་དུ་མ་དེ་གི་ཡོན་ཏན་དུ་མ་ཕྱོགས་གཅིག་ཏུ་འདུས་པ་ལ་རྫས་ཟེར་ནི་ལྟ་བུ་དང་ནི། དེ་གི་ད་རེས་ལྡོག་པ་དུ་མ་འབྲལ་མི་ཤེས་པ་རྫས་ཞེས་སྔ་རབས་པས་འདོད་པ་ལྟ་བུ་དེ་མོ་ཡོད་ནི་མ་རེད། འོ་ན་རྫས་ཟེར་གྱི་གང་རེད་ཟེར་ན། དོན་རང་མཚན་གྱི་སྟེང་ན་དོན་བྱེད་ནུས་པའི་དངོས་པོ་དེ་ལ་རྫས་ཟེར་འདྲི་གསུངས། རྫས་ནི་དངོས་པོ་ལས་གཞན་དེ་གི་ད་སྔ་རབས་པས་འདོད་པ་ལྟ་བུ་དང་མུ་སྟེགས་པས་འདོད་པ་ལྟ་བུ་ཡོད་ནི་མ་རེད་གསུངས། གཞན་སེལ་ལས་གཞན། ལྡོག་པ་མེད་གསུངས་རེད། ལྡོག་པ་ཞིག་ལྡོག་པ་ཟེར་གྱི་གང་ཟེར་ནི་རེད། གཞན་སེལ་ལ་ཟེར་ནི་རེད། གཞན་སེལ་དང་ལྡོག་པ་ཆ་ག་དོན་གཅིག་མིང་གི་རྣམ་གྲངས་རེད། ལྡོག་པ་ཞེས་པ་དེ་དེ་གི་ད་གཞན་སེལ་ལ་ཟེར་ནི་རེད་གསུངས། དེ་དེ་ཟིག་གི་ད་དགག་སྒྲུབ་གང་ལ་བྱེད་དགོས་འདྲི་ཟེར་ན། དེ་གི་དེ་རྫས་དང་ལྡོག་པ་དེ་གཉིས་ཀ་ལ་དགག་སྒྲུབ་བྱེད་དགོས། དེ་གཉིས་ཀ་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་ཡང་ནི། དེ་དེ་གི་ད་བློ་ལ་ཞེན་ཚུལ་གྱི་དབང་དུ་བྱས་ན། དེ་གི་ད་གཞན་སེལ་གྱི་ནི་དེ་གི་རྫས་དང་ནི་ད་ད་རེས་འདི་ལྡོག་པ་གཉིས་ཀ་གཅིག་ཏུ་བཟུང་ནས་རྫས་ལྡོག་གཅིག་ཏུ་འཁྲུལ་ནས་དེ་དེ་ལ་དགག་སྒྲུབ་བྱེད་དགོས་འདྲི་གསུངས། དེས་ན་རྫས་ལྡོག་གཅིག་ཉིད་དུ་འཁྲུལ་བ་ཉིད་ལ་དགག་སྒྲུབ་བྱེད་གསུངས་རེད་ད། རྫས་དང་ནི་ལྡོག་པ་གཉིས་ཀ་གཅིག་ཏུ་འཁྲུལ་ནས་དེ་ལ་དགག་སྒྲུབ་བྱེད་ད་གསུངས། འདི་སྔ་ཕྱི་ཤེས་བྱ་ཕྱིར་ལྡོག་ནས་གཏན་ལ་ཕབ་པའི་གནས་སྐབས་ན་རྒྱས་པར་བཤད་ཚར་འདྲི། དེ་བས་བཤད་མི་དགོས། དེ་དེས་ནས་དེ་ལ་དགག་སྒྲུབ་བྱེད་ནི་རེད་གསུངས། ད་དེ་ད་རེས་དགག་སྒྲུབ་ཀྱི་ཡུལ་ངོས་བཟུང་བ་རེད། འདི་མན་ཆད་ཀྱི་དེ་གི་དེ་དགག་སྒྲུབ་ཀྱི་རྣམ་དབྱེ་བཤད་ནི་རེད། ད་དབྱེ་ན་ཇི་ལྟ་བུ་ཟིག་ཡོད་ནི་རེད་ཟེར་ན། ཡོད་མེད་གཉིས་ཀ་ལ་བརྟེན་ནས་སྒྲ་དོན་གསུམ་གྱི་ཆོས་གཉིས་སྒྲུབ་གསུངས་རེད། ད་ཡོད་པ་ལ་བརྟེན་ནས། ཡོད་པ་ཀ་བ་དང་བུམ་པ་ལ་སོགས་པ་ལ་བརྟེན་ནས་དེ་དེ་དེ་གི་ད་རེས་འདི་ཡོད་པའི་དེ་གི་མིང་སྒྲུབ་པ་དང་ནི། ཡོད་པའི་དེ་གི་ད་རེས་དོན་སྒྲུབ་པ་གཉིས། ཐ་སྙད་སྒྲུབ་པ་དང་དོན་སྒྲུབ་པ་གཉིས་ཡོད་རེད། དེ་བཞིན་དུ་ནི་ཡོད་མེད་ཙམ་མེད་པ་དེ་གི་རི་བོང་གི་རྭ་ལ་སོགས་པ་མེད་པའི་དེ་གི་ཆོས་རྣམས་ལ་བརྟེན་ནས་དེ་གི་དེ་མེད་པ་ལ་ཡང་ནི་དེ་གི་དེ་དགག་སྒྲུབ་བྱེད་ཀྱི་ཡོད་འདྲི། དེ་གི་ད་མེད་པ་ལ་ནི་དེ་གི་རྟོག་མེད་ཀྱི་དགག་སྒྲུབ་བྱེད་མཁན་ཉན་མ་ད་ནི། དེ་གི་མེད་པ་ལ་ནི་རྟོག་བཅས་ཀྱི་དགག་སྒྲུབ་བྱེད་མཁན་ཉན་འདྲི། དེ་གི་མེད་པ་ཤེས་བྱ་ཡིན་གསུངས་ནས་རྣམ་འགྲེལ་གྱི་ནང་ན་ཡང་དེ་གི་ཡང་ནས་ཡང་དུ་གསུངས་འདྲི། དེའི་ཕྱིར་ན་དེ་གི་མེད་པ་ལ་ཡང་དེ་གི་དེ་མེད་པའི་དོན་སྒྲུབ་པ་དང་མེད་པའི་དེ་གི་ཐ་སྙད་སྒྲུབ་པ་ཟེར། ཡོད་མེད་གཉིས་ཀ་ལ་དེ་གི་དེ་བརྟེན་ནས་ཡོད་པ་དང་མེད་པ་དང་། དེ་འཕྲོས་ཡོད་མེད་གཉིས་ཀའི་ཚོགས་པ་ཟེར་ཡི་ད་ནི་དེ་གི་དཔེར་ན་གཞལ་བྱ་དང་ནི། དེ་འཕྲོས་དེ་གི་ད་རེས་ཤེས་བྱ་ཞེས་པ་ལ་སོགས་པ་ཡོད་མེད་གཉིས་ཀ་ལ་ནི་དེ་གི་ཁྱབ་བྱེད་དུ་གྱུར་པ་དེ་དག་ལ་བརྟེན་ནས་ཁྱེར་འོང་ད་ནི་དེ་དེ་དག་ལ་དགག་སྒྲུབ་བྱེད་ཀྱི་ཡང་ཡོད་འདྲི། ད་དེ་ཟིག་གི་མདོར་ན། གཞན་སེལ་གྱི་ནི་དེ་གི་ཡོད་པ་ལ་དགག་སྒྲུབ་བྱེད་ཀྱི། མེད་པ་ལ་དགག་སྒྲུབ་བྱེད་ཀྱི། ཡོད་མེད་གཉིས་ཀ་ལ་ནི་དེ་གི་དགག་སྒྲུབ་བྱེད་ཁ་ཉན་འདྲི་གསུངས། དེ་གཉིས་ཀ་ལ་བརྟེན་ནས་དེ་གི་སྒྲ་དོན་གསུམ་གྱི་དེ་གི་ད་རེས་འདི། སྒྲ་དོན་གསུམ་ཟེར་གྱི་དེ་དེ་གི་གཞན་སེལ་ད་དོན་སྤྱི་གསུམ་གྱི་ནི་ཆོས་གཉིས་སྒྲུབ་འདི་ཟེར། ཆོས་གཉིས་ཟེར་གྱི་ཐབས་སྒྲུབ་དང་དོན་སྒྲུབ་གཉིས་ཀ་རེད། འཐད་སྒྲུབ་དང་དོན་སྒྲུབ་གཉིས་ཀ་ཡང་ནི་དོན་རང་མཚན་ལ་དགག་སྒྲུབ་བྱེད་མཁན་ཉན་ནི་མ་རེད། གོང་ན་བཤད་པ་ལྟར་དུ་དོན་རང་མཚན་ལ་དགག་སྒྲུབ་བྱས་ན་ཚད་མའི་ཡུལ་མི་ཤེས་པར་འགྱུར་ནི་རེད། ད་ནི་ད། དེ་བས་ད་རེས་འདིའི་གནས་པ་ཙམ་གྱིས་དགག་སྒྲུབ་ད་རེས་བསྒྲུབ་བྱ་དང་སྒྲུབ་བྱེད་ལམ་མཚམས་མཚོན་གྱི་འབྲེལ་བ་གྲུབ་པའི་ཚུལ་གསུམ་ཚང་བའི་གཏན་ཚིགས་ཟིག་ག་དེ་བས་ད་རེས་དེ་འདིའི་འཐད་སྒྲུབ་དང་ནི། གནས་པ་ཙམ་གྱིས་ད་རེས་བསྒྲུབ་བྱ་དང་རྟགས་དང་བསྒྲུབ་བྱ་ལ་ནི་མཚམས་མཚོན་གྱི་འབྲེལ་བ་མ་གྲུབ་པའི་ཚུལ་གསུམ་ཚང་བའི་གཏན་ཚིགས་ལ། གཏན་ཚིགས་དེ་དེ་བས་དེ་འདིའི་ཚུལ་གསུམ་ཚང་བའི་གཏན་ཚིགས་དེ། དེ་འདི་དོན་སྒྲུབ་ཀྱི་ནི་དེ་མཚན་ཉིད་ཟེར་ཡི་ད་ནི་གོ་རིམ་པའི་སྡེ་བདུན་རགས་གསུམ་ནང་གསུངས་པ་ལྟར་དེ་རེད། མདོར་ན་སྒྲུབ་ལུགས་དེ་ལྟ་བུ་ཟེར་དོན་སྒྲུབ་དང་འཐད་སྒྲུབ་ཟེར་འདི་ནི་དོན་རང་མཚན་ལ་དངོས་སུ་དགག་སྒྲུབ་བྱེད་ཁ་མི་ཉན་གི། ད་དེ་སྔན་ཆད་བཤད་ཅིག་རེད་ཚར་ནི་རེད། ཡང་དོན་རང་མཚན་ལ་དགག་སྒྲུབ་བྱེད་ཁ་ཉན་འགྲིག་ཟེར་ཡི་ཁྱེད་རང་བ་ད་ནི་མཁས་གྲུབ་རྗེ་ལ་སོགས་པའི་གསུང་རེད། ད་དེ་བྱེད་ཁ་མདོར་ན་གནད་ཟིན་ན་གཅིག་པ་རེད། དེ་གནད་མ་ཟིན་ན་དེ་གི་ཐམས་ཅད་པོ་ལ་མདོར་ན་དེ་དགག་སྒྲུབ་བྱེད་ཁ་ཉན་གི་ཟེར་ན་ཡང་ལུང་དང་རིགས་པ་དང་འགལ་གི། དགག་སྒྲུབ་བྱེད་ཁ་མི་ཉན་གི་ཟེར་ན། ལུང་དང་རིགས་པ་དང་མཚན་ཉིད་སྐབས་ན་འགལ་ས་མང་། གནད་ཟིན་ཡོད་ན་དེ་གི་ད་དགག་སྒྲུབ་བྱེད་གི་ཟེར་ནའང་དེ་གི་ཆོག་གི། དེ་དགག་སྒྲུབ་མི་བྱེད་གི་ཟེར་ནའང་ཆོག་དགག་སྒྲུབ་བྱེད་ཟེར་ས་ཡང་མང་གི། དགག་སྒྲུབ་མི་བྱེད་ཟེར་ས་ཡང་མང་གི། མདོར་ན་སྒྲ་དང་རྟོག་པ་གི་དོན་རང་མཚན་དངོས་ཡུལ་དུ་དེ་གི་བྱེད་ཁ་ཉན་ནི་མ་རེད། དེའི་ཆ་ནས་དགག་སྒྲུབ་མི་བྱེད་ཟེར། དངོས་ཡུལ་དུ་དེ་གི་མ་བྱས་ན་ད་ནི་དེ་གི་ད་རེད་དེ། དེ་ལ་ནི་དེ་གི་དོན་རང་མཚན་རང་གི་དགག་སྒྲུབ་བྱེད་ཚུལ་དེའི་དབང་དུ་བྱས་ནས་དེ་གི་དགག་སྒྲུབ་བྱེད་ཁ་ཉན། ད་རེད་འདི་རྟོག་བཅས་རང་གི་དགག་སྒྲུབ་བྱེད་ཚུལ་དེའི་དབང་དུ་བྱས་ནས་དེའི་བར་དུ་དོན་སྤྱི་གི་ཆོད་པའི་སྒོ་ནས་དེ་གི་དོན་དེ་དགག་སྒྲུབ་བྱེད་ཁ་ཉན་རེད། མདོར་ན་ནི་དེ་རེད། དེ་བས་དེ་ཚུལ་གསུམ་དུ་ད་རེས་འདིའི་ཆོས་གསུམ་དུ་སྒྲུབ་ནི་རེད་གསུངས། འདི་རྣམ་འགྲེལ་གྱི་ནང་ན་ད་ནི་དེ་དེ་ད་རེས་འདིའི་ཡོད་མེད་གཉིས་ཀ་ལ་བརྟེན་པའི་སྤྱི་དེ་ཡང་རྣམ་པ་གསུམ་ཟེར་གྱི་ཚིག་དེ་རེད། དེ་གསུམ་གྱིས་ཆོས་གཉིས་སྒྲུབ་གསུངས་ཟིག་དེ་བས་ནོ་རེད། ད་འདི་མན་ཆད་ཀྱི་དེ་ལ་རྩོད་སྤོང་རེད། དེ་རྩོད་སྤོང་ནི་དེ་བས་རྟགས་ལས་སྐྱ་བོའི་རྫས། ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། བཤད་ན་ཚད་མ་འཇུག་ཅེ་ན་ཟེར་ཡི་ད་ནི་ད་འདི། སྔན་ཆད་ཀྱི་ནི་དེ་གི་འདིའི་ཐོག་ནས་དགག་སྒྲུབ་བྱས་ཚར་འདི་འདི་ལན་ཡང་མང་བོ་བཏབ་ཚར་འདི་ད་ནི། ད་རུང་ཡང་བོད་སྔ་རབས་པ་རྣམས་ཀྱིས་བསམ་ན་ནི། མཐུན་ཕྱོགས་དང་མི་མཐུན་པའི་དེ་གི་སྦྱོར་བ་སྐོར་གཅིག་གི་ནི་དེ་གི་དེ་ཤེས་བྱ་ཐམས་ཅད་པོ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་སུ་ནི་དེ་གི་ཁ་ཚོན་ཆོད་དགོས་གི་ནི་མི་དེ་གི་ཁ་ཚོན་མ་ཆོད་ནས་བཟུང་སྟེ་དེ་གི་ད་རེས་དེ། ཚད་མ་དེ་དེ་གི་དེ་འགྲུབ་ཁ་མི་ཉན་གི་ཟེར། དགག་སྒྲུབ་དེ་བྱེད་མི་ཐུབ་གི་ཟེར། དེ་ཆི་མོ་ཟིག་རེད་ཟེར་ན། དཔེར་ན་དུ་ལྡན་གྱི་ནང་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་གནས་སྐབས་ན། སྐྱ་རྫས་དེ་མཐུན་ཕྱོགས་རེད་དམ་མི་མཐུན་པའི་ཕྱོགས་རེད་ཟེར། སྐྱ་བོའི་རྫས་ཙམ་པོ་དེ། གལ་ཏེ་དེ་གི་སྐྱ་བོའི་རྫས་དེ་མཐུན་ཕྱོགས་རེད་ཟེར་ནས་ན་ནི་དེ་གི་དེ་སྨུག་པ་ལ་སོགས་པ་ལ་ཡང་མེ་ཡོད་པར་ཐལ་བའི་སྐྱོན་ཡོད། མི་མཐུན་པའི་ཕྱོགས་རེད་ཟེར་ན་དུ་བ་ལ་ཡང་མེ་མེད་པར་ཐལ་བའི་སྐྱོན་ཡོད་རེད་དེ། དེའི་སྐྱོན་ཡོད་གི་ཟེར། དེ་བཞིན་ཚུལ་གསུམ་ཚང་ལས་ཟེར་ད་ནི་དེ་བྱས་པ་ཆོས་ཅན། གཏན་ཚིགས་ཡང་དག་ཡིན་དེ་ནི་སྒྲ་མི་རྟག་པར་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཡིན་པའི་ཕྱིར་ཞེས་བརྗོད་པའི་གནས་སྐབས་ན། ཚུལ་གསུམ་ཚང་བ་ཙམ་པོའི་དེ་གི་དེ་ཕྱིར་ལྡོག་ཏུ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས། གལ་ཏེ་མཐུན་ཕྱོགས་ཡིན་ན་ཚུལ་གསུམ་ཚང་བ་ཐམས་ཅད་ཀྱིས་སྒྲ་མི་རྟག་པར་སྒྲུབ་ནུས་པར་ཐལ་བའི་སྐྱོན་ཡོད། གལ་ཏེ་དེ་འདྲ་དེ་གི་མི་མཐུན་པའི་ཕྱོགས་ན་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ལ་ཚུལ་གསུམ་ཚང་བ་མི་འཁྲུལ་པར་ཐལ་བའི་སྐྱོན་ཡོད་རེད། ཟེར་ཡི་ད་ནི་དེ་གི་དེ། སྐྱོན་དུ་བརྗོད་ནི་རེད། དེ་ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། བཤད་ན་ཚད་མ་འཇུག་ཅེ་ན། དེ་དག་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་དེ་གི་དེ་ཁ་ཚོན་མ་ཆོད་ནས་བཟུང་སྟེ། དེ་ལྟ་རིགས་ཀྱི་དེ་མོ་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རེད། ད་མི་མཐུན་ཕྱོགས་རེད་ཟེར་ན་ནི་དེ་ལྟར་དུ་མི་ཉན་གི། མཐུན་ཕྱོགས་རེད་ཟེར་ན་ནི་འདི་ལྟར་དུ་མི་ཉན་གི་ཟེར། ད་རེས་གོང་ན་ཟེར་ཟེར། དེ་ཡི་ཚད་མ་དེ་འཇུག་འགྱོ་བསམ་མི་ཐུབ་ཟེར། དེ་དེ་ཟིག་གི་འདི་སྔན་ཆད་ཀྱང་ནི་དེ་གི་ད་རེས་ཡ་དེ་གོང་ན་ནི་ད་རེས་འདི། ད་རེས་འདི་ཧར་བོད་སྔ་རབས་པ་ཧར་དགག་དུས་དེ་ཡང་ནི་འདི་རིགས་ཧར་བཀག་འོང་འདྲེ། དེ་ད་ཡང་ཟུར་ཡང་འདི་ལྟ་བུའི་སྒོ་ནས་འདི་རྩོད་པ་ཟིག་ཆེ་བ་དག་མཐོང་འདྲེ་ཟེར་ནས་ནི། བོད་སྔ་རབས་པ་ལ་ཧར་དགག་པ་བརྗོད་དུས་དེ་གི་ད་རེས་འདི། ཕྱོགས་གཉིས་ཉིད་ལ་འཇུག་པའི་དེ་གི་རྫས་ལྡོག་ཀྱང་ནི་དེ་མཁས་པ་རྣམས་ཀྱིས་བཞེད་ནི་རེད་ཟེར་གོང་ན་བཤད་ཀྱི་ཡོད་ན། དེའི་ཐ་ཚོད་ཀྱང་འདི་རིགས་ཧར་དགག་པ་བརྗོད་འདྲེ་དང་ནི་ད་མི་འདྲ་ས་བོ་གང་རེད་ཟེར་ན། དགག་པ་དེ་རིགས་དེ་གི་བརྗོད་ཀྱང་ནི་དེ་གི་ད་བོད་སྔ་རབས་པ་རྣམས་ཀྱིས་དེ་གི་བཟོས་ན་དེའི་རང་འགྲེལ་གི་དེའི་སྔ་མ་ནི་དུས་ད་དེའི་ནང་ན་གསུངས་འདྲེ། བོད་སྔ་རབས་པ་རྣམས་ཀྱིས་དེ་གི་གང་ལྟར་ཡང་ནི་དེ་གི་འདི་སྐྱ་རྫས་དང་ནི་དེ་གི་ད་རེས་འདི་སྐྱ་རྫས་དང་ནི། ད་རེས་འདི་ཤེས་བྱ་ཙམ་པོ་དང་ནི་དེ་འཕྲོ་གཏན་ཚིགས་ཙམ་པོ་ཡང་ནི་དེ་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་རེ་ཁས་ལེན་རྒྱུ་བོ་འདྲེ་ནི་མི་དེའི་བར་ན་ཕུང་གསུམ་པ་ཡོད་ཟེར་བོ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་རེ་ཡིན་ཟེར་ཡི་ཀྱང་རང་འགྲེལ་གི་ནང་གསུངས་བ་གི་དེ་ཞིག་གི་དེ་རིགས་ཟེར་བོ་འདྲེ། ད་ནི་ད་རང་ལུགས་ལ་དེ་ཟེར་བོ་ནི་མ་རེད། དེ་གི་ཕུང་གསུམ་པ་ཡིན་ཟེར་འོག་ན་བཤད་རྒྱུ་འདྲེ། དེ་གི་ད་རེས་ཕྱིར་ལྡོག་ཕུང་གསུམ་ཡིན་ཕྱིར་འཐད་ཟེར་འོག་ན་ལན་འདེབས་དུས་དེ་གསུངས། དེའི་ཕྱིར་ན། ད་རེས་སྔ་རབས་པ་རྣམས་ལ་འདི་ལྟ་བུའི་སྐྱོན་བརྗོད་དུས་དེ་སྔ་རབས་པའི་དེ་འདིའི་སྐྱོན་འདི་བསལ་བའི་གནས་སྐབས་ན་ཡང་མིན་ན་མཐུན་ཕྱོགས་རེད། ཡང་མིན་ན་མི་མཐུན་པའི་ཕྱོགས་རེད་ཟེར་ཀྱང་མཐུན་ཕྱོགས་མི་མཐུན་གང་རུང་ཟིག་བསྡུ་ཨེ་ཐུབ་ལྟ་ནི་རེད། ད་དོན་གྱི་བསྡུ་ཐུབ་ནི་མ་རེད། རང་ལུགས་ལ་སྔ་རབས་པ་རྣམས་ཀྱིས་སུ་རུ་འདི་བརྗོད་ཀྱང་དུས་དེ་ཕྱིར་ལྡོག་ཕུང་གསུམ་པ་ཡིན་ནི་རེད། དེ་སྐྱོན་ཡོད་ནི་མ་རེད། ཟེར་ད་ནི་ད་རེས་གོང་ན་ལྷས་བྱིན་གྱི་དེ་ཁང་བའི་ནང་ན་དེ་མེ་ཡོད་མི་ཡོད་ཧ་མི་གོ་གི། དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་དུ་ཡང་ཁ་ཚོན་མི་ཆོད་གི། ད་དེ་ཙམ་ཟིག་གི་ནི་དུ་བ་མཐོང་ན་ནི་དེ་བླ་ན་མེད་མི་མེད་པར་མི་འགྲུབ་ཀྱི་ཅི་ཡང་མ་ཁེ་ན་དེ་འདྲ་ཟིག་རེད། དེའི་ཕྱིར་ན། སྐྱོན་ཡོད་ནི་མ་རེད་ཅེས་ད་གི་ད། ཧར་དག་སྐྱོན་འདི་རིགས་འདི་སྐྱོན་གསར་བ་དེ་ལྟར་ཕྱིན་ཏེ་འདི་སྔན་ཆད་ཡང་སྔན་ཆད་ཡང་དག་ད་བོད་སྔ་རབས་པ་ལ་སྐྱོན་འཛུགས་དུ་དག་བརྗོད་འདི་འདི་ལྟ་བུའི་སྒོ་ནས་སྔན་ཆད་ཡོད་ན་ཁོང་ན་ཧར་བོད་སྔ་རབས་པ་ལ་བརྗོད་ཡོད་ན། ད་ཡང་བོད་སྔ་རབས་པའི་འདི་ན་སར་དག་འདི་སྐྱོན་འདི་བརྗོད་བྱུང་ན་ཧར་ཡང་བརྗོད་སར་ཡང་བརྗོད། འཆི་བ་རེད་ཟེར་ནས་ན་དག་དེ་དེ་ལྟ་བུའི་ཁྱད་པར་དག་ད་ལན་འདེབས་ལུགས་ཀྱི་སྔ་རབས་པའི་ཟེར་ནས་ན་དག་འདི་རྣམ་པ་ཀུན་ཏུ་ཁོང་རིགས་ཀྱི་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ཟིག་བསྡུ་ཐུབ་ཀྱི་དབང་དུ་བྱས་ཡི་ད་ནི། འོ་ད་ཁྱོད་ཅག་གིས་བསྡུ་མི་ཐུབ་ན་དག་དེ་ཚད་མ་དུ་འཇུག་འགྱོ་ཟེར་དུ་ཟེར་ལེ། རང་ལུགས་ལ་དག་ད་རེས་དེ་ཚད་མས་འཇུག་ན་ཡང་ནི་དག་སྐྱོན་ཡོད་ནི་མ་རེད། ཁྱོད་བོད་སྔ་རབས་པའི་ཟེར་ན་སྔ་རབས་ད་རེས་སྔན་ཆད་ཧར་ཟེར་དུས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ཟིག་དག་དེ་བསྡུ་ཐུབ་ལྟ་ཡི་ད་བསྡུ་ཐུབ་དགོས་གི་ཟེར་གི་ད་ནི་དག་ད། བསྡུ་ཐུབ་ནི་མ་རེད་ཟེར་ཁྱེར་འོང་ད་ནི་དག་དེ། བསྡུ་ཐུབ་ནི་མ་རེད། དག་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་འཇུག་པའི་རྫས་ལྡོག་ཀྱང་ནི་དག་མཁས་པ་རྣམས་ལ་གྲུབ་ནི་རེད་ཟེར་ད་སྔན་ཆད་དུ་བརྗོད་ནི་རེད། ད་དེ་ཁྱད་པར་ཟིག་རེད། ད་དེ་འདི་དག་ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་དཔྱད་ན་ཚད་མ་འཇུག་ཅེ་ན་གསུངས། དུ་བ་དང་ནི་ཚུལ་གསུམ་གྱིས། གཞན་སེལ་གཉིས་པོ་སྐྱ་བོ་དང་། ཤེས་བྱ་གཉིས་ཀྱིས་ལོག་པ་དང་། ལྡོག་པ་གཉིས་དང་འབྲེལ་ཕྱིར་མཐའ་དུ་ཟེར་ནས། དེ་འོག་ན་དག་ཕྱིར་ལྡོག་ཕུང་གསུམ་ཡིན་པ་དང་གཉིས་ཀ་ནག་གཅིག་རེད་དོ། དུ་བ་དང་ནི་ཚུལ་གསུམ་གྱིས། ཚུལ་གསུམ་གྱི་གཞན་སེལ་གཉིས་པོ། སྐྱ་བོ་དེ་དང་དག་འབྲེལ་རོ་ནི་རེད་གསུངས་རེད་ད། སྐྱ་རྫས་ཟེར་གྱི་དེ་དང་ནི་ཤེས་བྱ་ཙམ་པོ་ཟེར་གྱི་འདི་གཞན་སེལ་འདི་གཉིས་ཀ། འདི་གཉིས་ཀ་གཉིས་ཀ་དག་གཞན་སེལ་རེད་ནི། འདི་གཉིས་ཀ་སྐྱ་རྫས་ཟེར་གྱི་ད་ནི་དག་ཕྱོགས་གང་དུ་ཡང་མ་ལྷུང་བའི་སྐྱ་རྫས་རང་མཚན་གྱིས་གྲུབ་པ་དང་ཕྱོགས་གང་དུ་ཡང་མ་ལྷུང་བའི་ཤེས་བྱ་རང་མཚན་གྲུབ་པ་མ་གཉིས་ཀ་གཞན་སེལ་རེད། དེའི་གཞན་སེལ་དུ་དག་ད་རེས་དུ་བ་དང་ནི། དེ་འཕྲོའི་ཚུལ་གསུམ་གྱི་གཏན་ཚིགས་ཀྱི་ནི་དག་ལོག་པ་དང་ལྡོག་པ་གཉིས་ཀ་དང་ནི་དག་འབྲེལ་རོ་ནི་རེད་གསུངས། ལོག་ལྡོག་གཉིས་ཀ་དང་འབྲེལ་རོ། གཉིས་ཀ་དང་ནི་འབྲེལ་རོ་ནི་རེད། ད་མཐུན་ཕྱོགས་དང་མཐུན་ཕྱོགས་དང་འབྲེལ་རོ་ནི་རེད། དེའི་ལྡོག་ཕྱོགས་ཀྱི་ནི་མི་མཐུན་ཕྱོགས་དང་ཡང་འབྲེལ་རོ་ནི་རེད་གསུངས། དཔེར་ན་ཤེས་བྱ་འདྲ་ཟིག་དེ་ཡིན་ན་ནི། ཚུལ་གསུམ་ད་ཤེས་བྱ་འདྲ་ཟིག་ཡིན་ཁ་ཅིག་ད་ནི་དག་འདི་ན། དུ་ལྡན་གྱི་བླ་ན་མེད་ཡོད་པ་སྒྲུབ་པའི་གནས་སྐབས་ན། ཚུལ་གསུམ་ཚང་བའི་གཏན་ཚིགས་ཀྱི་ནི་དག་སྒྲུབ་པའི་གནས་སྐབས་ན་ཚུལ་གསུམ་ཚང་བ་གི་ནི་དག་ལོག་པ་དང་ཡང་འབྲེལ་ཡོད་ནི་རེད། ཚུལ་གསུམ་མ་ཚང་བའི་དུས་དག་ལྡོག་ཕྱོགས་དང་ཡང་འབྲེལ་ཡོད་ནི་རེད། རང་མཚན་དང་ནི་དག་གཞན་སེལ་གཉིས་ཀ་དང་ཡང་འབྲེལ་ཡོད་ནི་རེད། དག་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡང་འབྲེལ་ཡོད་ནི་རེད། འདི་ཆ་ག་ཐུན་མོང་འདི་ནི་ཁྱབ་བྱེད་དུ་འཇུག་པའི་ཆོས་རེད་ནི། དེ་ཕྱིར་ན་དག་དུ། ལྡོག་པ་གཉིས་ཀ་དང་འབྲེལ་བ་རེད། དེ་བར་ན་ནི་དག་ཕུང་གསུམ་པ་ཡིན་ནི་རེད་ནི། དག་ཕུང་གསུམ་པ་ཡིན་པའི་ཕྱིར་ན། དེ་ལ་སྐྱོན་ཡོད་ནི་མ་རེད། ཕུང་གསུམ་སྐྱོན་ཡོད་ནི་མ་སོང་། སྔ་རབས་པའི་བསམ་ན་བར་ན་ཕུང་གསུམ་པ་ཡོད་ནི་བཟུང་སྟེ་ཐམ་གོང་ན་དག་ད་རིང་འཐད་པ་ལ། དགག་པ་ལ་མི་འཐད་པའི་སྐབས་ན་བཤད་པ་ལྟར་དུ་ནི་ཕུང་གསུམ་པ་ཡོད་དེ་དགག་སྒྲུབ་བྱེད་མི་ཐུབ་གི་བསམ་རེད་ད། དག་ད་ཕྱི་རབས་པ་རྣམས་ཀྱིས་སོང་ནས་ན་ཕུང་གསུམ་པ་ཡོད་ཀྱང་དགག་སྒྲུབ་བྱེད་ཐུབ་ནི་རེད་གསུངས། དག་དེ་འཐད་སོང་། དག་ད་རིང་འདི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་སུ་དག་བརྟགས་ནས་དག་ད་འདི་རྩོད་སྤོང་ཡིན་རེད། ད་ཆོས་དང་ནི་བསྒྲུབ་བྱ་ལ་དག་དེ་སྒྲུབ་བྱེད་དང་བསྒྲུབ་བྱ་དང་སྒྲུབ་བྱེད་ལ་བརྟགས་ནས། དག་རྟགས་དང་བསྒྲུབ་བྱ་ལ་བརྟགས་ནས་དག་དེ་རྩོད་པ་རེད། དོན་ནི། ལྡོག་འགོག་ཆོས་རྟགས་ཕྱོགས་གཉིས་ཀྱིས། རྩོད་པ་བཞིའི་གཞན་ལན་འཁྲིར་གསུངས་རེད། ད་དེ་ལ་ཐོག་མར་གཞན་གྱི་ལན་འཁྲིར་བསྟན་པ་དང་དེ་འཕྲོས་རང་གི་ལན་བཏབ་པ་གཉིས་ཡོད་གི། འདིའི་རྩོད་པ་དེ་དང་པོ་ཆི་བ་ཞིག་ཡོང་ནི་ཡོད་དེ་ཧ་གོ་དགོས་རེད། ད་དེ་ཕལ་ཆེར་ཧ་གོ་རྒྱུ་རེད་ད་ནི། འདིའི་ལྡོག་འགོག་ཆོས་རྟགས་ཕྱོགས་གཉིས་ཀྱི་འདི་རེད། ཕྱོགས་གཉིས་ཀྱི་རྩོད་པ་དེ་ཆི་ཟིག་གི་དོན་ན་ཞིག་ཡོང་ནི་རེད་ཟེར་ནི་ཡིན་ན། ད་རེས་དག་འདི་ལྟ་བུའི་དག་རྩོད་པ་འདི་ད་རེས་གོང་ན་འཇམ་མགོན་ས་པཎ་ལ་སོགས་པ་བོ་ད་རེས་འདི་ཚད་མ་ཕྱི་རབས་པ་རྣམས་ཀྱིས་ནི། ད་གཞན་སེལ་དང་ནི་རང་མཚན་གཉིས་ཀ་ཕྱེ་ཡི་ཁྱེར་འོང་ད་ནི་དགག་སྒྲུབ་བྱེད་ཀྱི་འོ་དེ་ཚད་མའི་གནད་མ་ཤེས་ད་རེས་ནི་མི་དག་འཇུག་ཚུལ་གཅིག་ཏུ་འཁྲུལ་བའི་ཐོབ་ཟིན་རེད། དག་ད་རེས་དག་འདི་ཐ་སྙད་དང་ནི་དག་དོན་རང་མཚན་གྱི་ངོ་བོ་བརྫིས་ན་ཆོག་གི། གཞན་སེལ་དང་རང་མཚན་གཉིས་ཀ་རྣམ་པ་ཀུན་ཏུ་ཁ་ཁ་ཕྱེ་ཡི་ད་ནི་དགག་སྒྲུབ་ཟིག་ཏུ་དག་བྱེད་ཉན་ནི་མ་རེད། ད་འཆད་པའི་ཚེ་ན་དག་ད་རེས་དེ་ད་རེས་འདི་རེད། འཆད་པའི་ཚེ་ན་དག་སོ་སོར་དག་བཤད་ཀྱི་ཡོད་འདྲ་ནི་མ། འཇུག་པའི་ཚེ་ན་རྣམ་པ་ཀུན་ཏུ་དག་དེ་ཁ་ཁ་བྱེད་ཉན་ནི་མ་རེད་ནི་མ། ཁ་ཁ་བྱེད་ཚར་ནས་བཟུང་སྟེ་དག་དེ་ད་རེས་འདི་རྟོག་གི་ན་སང་དག་དེ་གཏོར་འགྱོ་འདྲ། དེ་ཕྱིར་ན་དགག་སྒྲུབ་ཀྱི་རྣམ་གཞག་ཐམས་ཅད་པོ་འཇིག་འགྱོ་འདྲ་ཟིག་ཁ་སང་གོང་ན་བཤད་ཚར་རེད་ན། རྫས་ལྡོག་སོ་སོར་ཕྱེ་བ་ལ་དགག་པ་གཅིག་རེ་བརྒྱབ་ཚར་ར་གོང་ན། ད་རྫས་ལྡོག་སོ་སོར་དག་ཕྱེ་བ་ལ་ནི་རྫས་ལྡོག་སོ་སོར་ཕྱེ་ནས་ནི་དག་དེ་རྩོད་པ་བྱེད་ཀྱི་འདི་དགག་སྒྲུབ་བྱེད་ཀྱི་དུ་མི་འཐད་གི་ཟེར་ཡི་ད་ནི་གོང་དུ་ཧ་རུ་བརྗོད་ཀྱི་དུས་དེ། བོད་སྔ་རབས་པའི་དུས་ལ་ན་བརྗོད་ཀྱང་འདི་ཡ། ད་འོ་ན་ཁྱོད་རྫས་ལྡོག་སོ་སོར་མི་ཕྱེ་ནི་རེད། གལ་ཏེ་རྫས་ལྡོག་སོ་སོ་མ་ཕྱེ་ནས་ན་ད་ཁྱོད་ལ་འདི་ལྟ་བུའི་སྐྱོན་འདི་ཡོད་རེད་ཟེར་ཡི་ད་ནི། དེ་སྐྱོན་འདི་བརྗོད་ཀྱང་འདི་ད་སྐྱོན་འདི་ཆི་རིགས་བརྗོད་ཀྱང་འདི་ཟེར་དུས་དེ། ཨོ་ད་རེས་འདི་རྩོད་པ་འདི་འབྱུང་བྱེད་ཀྱི་རྒྱུ་དེ་དེ་རེད། རྒྱུ་དེ་དེ་རེད། ད་དེ་ནི་ད་རེས་འདི་ས་བཅད་ཀྱི་ནང་དེ་ན་མི་བཀོད་ཀྱི་མེད་གི། ད་ནི་དག་ཁ་སང་གོང་ན་རྫས་ལྡོག་སོ་སོར་ཕྱེ་ནས་ཡིན་ན་དག་དེ་སྐྱོན་མ་བཀབ་ཟེར་ཏེ། ཁྱད་པར་དུ་ཡང་ནི་དག་ལྡོག་པ་ལ་དགག་སྒྲུབ་བྱེད་ཀྱི་སྙིང་པོ་མ་བཀབ་ཟེར། ཁ་སང་འོ་ཧ་ར་དག་དེ་བཀག་ད་འདི་དེ། བོད་སྔ་རབས་པའི་ཟེར་ན་རྫས་ལྡོག་སོ་སོར་ཕྱེ་ཡི་ཁྱེར་འོང་ད་ནི་དག་དེ་དགག་སྒྲུབ་བྱེད་དགོས་འདྲ་ནི་མ། དེ་མ་ཕྱེ་ན་སྔན་ཆད་ཀྱང་བཤད་ཀྱི་ཡོད་ན་དག་ལྡོག་པ་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་དག་དེ་ལྡོག་པའི་ཐོག་ནས་ཕྱོགས་གཉིས་སུ་ཁ་ཚོན་ཆོད། རྫས་ལ་མི་ཆོད། རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་རྫས་ཀྱི་ཐོག་ནས་ཁ་ཚོན་ཆོད། ལྡོག་པ་ལ་མི་ཆོད་ཟེར་གྱི་འདྲ། དེ་ལྟ་བུའི་རྫས་ལྡོག་ཕྱེ་ཡི་པའི་དག་ཕྱེ་ཡི་ད་ནི་དགག་སྒྲུབ་མང་བོ་ཟིག་བྱས་ཡོད་ད་འདྲ། བོད་སྔ་རབས་པའི་ད་སྔ། འོ་ད་དེ་ལྟ་བུའི་དགག་སྒྲུབ་བྱེད་ཀྱི་བོ་དེ་ལ་སྙིང་པོ་མ་ཁུབ་ཟེར་ཡི་ད་ནི་དེ་གི་དེ་གོང་དུ་ཧར་སྐྱོན་བརྗོད་དུས་དེ། ད་བོད་སྔ་རབས་པའི་ཟེར་ན་དེ་ལ་སྙིང་པོ་ཡོད་དགོས་འདྲི་ནི་མི་མ་ཡོད་ན་ད་འདི་ལྟ་བུའི་དེ་གི་དེ་ཐོག་ནས་དེ་ཁས་ལེན་གཏན་ནས་ཁ་ཉན་ནི་མ་རེད་ཟེར་ནས་བོད་སྔ་རབས་པའི་ཡ་ཆི་རིགས་ཁས་ལེན་ཁ་མི་ཉན་གི་ཟེར་ནས་ན། དང་པོ་རྫས་ལྡོག་གཉིས་ཀ་སོ་སོར་མི་ཕྱེ་ན་དེ་གི་ད་འདིའི་སྐབས་སུ་དེ་གི་མིང་དང་ནི་དེ་གི་རང་མཚན་གཉིས་ཀ་རེད། རང་མཚན་རྫས་དང་ནི་དེ་གི་དེ་མིང་འདི་དེ་གི་ད་ལྡོག་པ་རེད། དེ་གཉིས་ཀ་དེ་གི་སོ་སོར་མི་ཕྱེ་ན་ད་སྐྱོན་ཡོད་གི་ཟེར། དེ་ཆི་རིགས་དེ་སྐྱོན་ཡོད་གི་ཟེར་ན་ཐོག་མར་དེ་གི་ལྡོག་པ་ཟེར་གྱི་དེ། དགག་རྟགས་ཟིག་ཏུ་བཀོད་ནས་བཟུང་སྟེ་དགག་རྟགས་དེ་ནི་དེ་གི་ད་རེས་འགོག་བྱེད་ཀྱི་གཏན་ཚིགས་དེ། དགག་བྱ་དེ་ལས་ལྡོག་དགོས་འདྲ། དཔེར་ན། ད་རེས་དེ་གི་འདི་མ་བྱས་པ་ཡིན་ཏེ། ད་རེས་འདི་རྟག་པ་ཡིན། འདི་མི་རྟག་པ་ཡིན་ཏེ་བྱས་པའི་ཕྱིར་ཟེར་ག་ཅི་ད་བྱས་པའི་གཏན་ཚིགས་དེ། དགག་བྱ་དེ་གི་ད་རེས་དེ་རྟག་པ་རེད། རྟག་པ་ལས་ལྡོག་དགོས་འདྲ་ནི་མི་རྟག་པ་ལ་འཇུག་འགྱོ་ནི་ཟིག་ནས་བཟུང་སྟེ་དེ་སྒྲུབ་ཐུབ་ནི་མ་རེད་དེ། རྟག་པ་ལས་ལྡོག་དགོས་ནི་རེད། དགག་བྱའི་ཆོས་དེ་ལས་ལྡོག་དགོས་ནི་རེད། འོ་ད་ལྡོག་ནི་ཡིན་ན་དེ་གི་ད་དེ་ལྟ་བུ་ཟིག་གི་དབང་དུ་བྱས་ནས་ལྡོག་ནི་ཡིན་ན། ཆོས་ཅན་ལས་ལྡོག་ནི་རེད་ད་ཆོས་ལས་ལྡོག་ནི་རེད་ཟེར་ད་འདིའི་སྐབས་སུ་དེ་རིགས་བཤད་རྒྱུ་ནི། ཆོས་དང་ཆོས་ཅན་ཟེར་གྱི་དེ་གང་གོ་དགོས་ཟེར་ནས་ན། ཆོས་དང་ཆོས་ཅན་ཟེར་གྱི་དེ་ཡོངས་གྲགས་ལྟར་དུ་ནི་དེ་གི་འགལ་བ་ཆོས་ཅན་ཟེར་གྱི་དང་མི་རྟག་པ་ཡིན་ཏེ་ཞེས་པའི་འགལ་བ་ཆོས་ཅན་ལ་ཆོས་ཆོས་ཅན་དང་ནི། དེ་གི་མི་རྟག་པ་ཡིན་ཏེ་ཟེར་གྱི་དེ་ལ་དེ་གི་དེ་ཆོས་ཟེར་གྱི་འོང་ཆོས་དང་ཆོས་ཅན་དེ་མོ་ལ་གོ་ན་ཡང་། ཡང་མིན་ན་ཆོས་དང་ཆོས་ཅན་ཟེར་གྱི་དེ་དེ། ཆོས་དང་ཆོས་ཅན་ཟེར་གྱི་དེ་གི་ད་རེས་ཆོས་ཅན་ཟེར་གྱི་དེ་དེའི་མིང་དེ་ལ་བཏང་ན། ཆོས་ཟེར་གྱི་དེ་དེ་གི་དེ་མིང་དེ་ལ་བརྟེན་པའི་དེ་གི་དེ་རང་མཚན་དེ་ལ་དེ་གི་དེ་གོ་ན་གཉིས་ཀ་ལ་ཡང་ནི་དེ་གི་གོ་ཚུལ་འདྲ་ཡ་ཁི་དེ་གཉིས་གང་བདེ་དེ་གི་འདིའི་ནང་ནས་དེ་གི་ཞིབ་གི་དེ་ད། དེ་ཡིན་དུས་དེ་གི་ཡ་ཆོས་དང་ཆོས་ཅན་གང་ལས་ལྡོག་འདྲ་ཟེར་འདི་ད་གལ་ཏེ་ཆོས་ཅན་ལས་ལྡོག་ནི་རེད་ཟེར་དེ་ཟེར་ཁ་ཅིག་ད་འོ་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་དེ། གཏན་ཚིགས་ཡང་དག་ཟིག་ཏུ་ཡིན་དགོས་པ་ཟེར་ཡི་ད་ནི་དེ་བོད་སྔ་རབས་པའི་དེ་ཕྱི་རབས་པ་ལ་དེ་ཟེར་འདི་དེ་གཉིས་ཀའི་ལུགས་ལའང་དེ་གཏན་ཚིགས་ཡང་དག་ཟིག་རེད། དེ་གཏན་ཚིགས་ཡང་དག་ཟིག་ཡིན་དགོས་འདྲ་ཡོངས་གྲགས་རེད། ད་ཁྱོད་ཀྱི་ལུགས་ལ་ད་དེ་གཏན་ཚིགས་དེ་གི་དེ་འགལ་རྟགས་ཟིག་གི་ལོག་བསྡད་ཡོད་རེད་ཟེར་འདྲ་བོད་སྔ་རབས་པའི་ཟེར་ན། ཆི་རིགས་འགལ་རྟགས་གི་ལོག་ནི་རེད་ཟེར་ནས་ན། ད་རེས་དེ་གི་ད་རེས་སྟོང་ཉིད་ཆོས་ཅན་ཞེས་པའི་དེ་གི་ད་རེས་ཆོས་ཅན་དེ་སྟོང་ཉིད་ཀྱི་ནི་དེ་གི་མིང་དེ་དེ་གི་ད་མ་ཡིན་དགག་རེད། དེ་གི་དེ་ཁིར་ཚང་གི་གྲུབ་མཐའ་རེད་ནི་མི་ཕྱི་རབས་པའི་དེ་ཁས་ལེན་ནི་མ་རེད། ད་ནི་དེ་གི་སྔ་རབས་པའི་བསམ་ན་དེ་གི་མིང་དང་ནི་དོན་གཉིས་ཀ་ཁ་ཁ་ཕྱེ་ཁྱེར་འོང་ད་ནི་སྟོང་ཉིད་ཀྱི་དོན་དེ་སྟོང་ཉིད་ཀྱི་རང་མཚན་དེ་དེ་གི་ད་རེས་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་རེད། ད་ནི་འོན་ཀྱང་དེ་གི་སྟོང་ཉིད་ཀྱི་ནི་ད་རེས་དེ་གི་དེ་མིང་དེ་ནི་དེ་གི་དེ་དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པ་རེད། ནི་དེ་ཟིག་གི་ད་རེས་གོང་ན་སྟོང་ཉིད་ཆོས་ཅན་ཟེར་གྱི་དེའི་ཆོས་ཅན་དེ་ད་ནི། རྟགས་དེ་འདྲའི་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཟེར་གྱི་དེ་གཉིས་ཀ་ནི་ད། ད་རེས་སྟོང་ཉིད་ཆོས་ཅན་ཞེས་པའི་དེ་གི་ཆོས་ཅན་ནི་དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པ་རེད། དགག་བྱ་ད་རེས་གཏན་ཚིགས་ནི་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་བཟོས་ཏེ་དེ་གཉིས་ཀ་རང་གི་ཆོས་ཅན་དང་འགལ་སོང་ནི་རེད། ནི་དེ་ཟིག་གི་ད་འགལ་རྟགས་ཀྱི་ལོག་བསྡད་ཡོད་ཁ་ཟེར་ནི། འགལ་རྟགས་ཀྱི་ལོག་འདི་ཁྱོད་དེ་འདྲའི་རྫས་ལྡོག་གཉིས་ཀ་སོ་སོར་མ་ཕྱེ་ནས་བཟུང་སྟེ་ད་འདི་གཏན་ཚིགས་ཡང་དག་ཟིག་རེད། ད་ཡིན་ནའང་འགལ་རྟགས་ཡིན་པར་དེ་གི་ཁྱོད་ཀྱིས་ཁས་ལེན་གྱི་འགྱོ་ནི་རེད་ཟེར། འགྱོ་ཁྱེད་ཆི་བ་རོབ་ཟེར་ན་ཁྱོད་ཀྱིས་སྟོང་ཉིད་ཅེས་པའི་མིང་དེ་ད་ནི་དེ་གི་དོན་རང་མཚན་གྱི་ཐོག་ནས་དེ་གི་སྟོང་ཉིད་དེ་གཉིས་ཀ་ནི་དེ་གི་གཅིག་ཡིན་བཞག་ནི་རེད། གཅིག་ཡིན་བཞག་ནས་བཟུང་སྟེ་མིང་གི་ཐོག་ལ་སྐྱོན་གང་བབ་དེ་དོན་གྱི་ཐོག་ལ་ཡང་སྐྱོན་འབབ་འགྱོ་ནི་རེད། དོན་གྱི་ཐོག་ལ་སྐྱོན་གང་བབ་དེ་མིང་གི་ཐོག་ལ་ཡང་སྐྱོན་འབབ་འགྱོ་ནི་རེད། ཁྱོད་དེ་འདྲ་དེ་ལྟ་བུའི་སྐྱོན་ཡོད་ནི་རེད། ཁོང་དེ་བོད་སྔ་རབས་པ་འདྲ་ཟིག་དེ་ན་རྫས་ལྡོག་ཡང་ཁ་ཁ་ཕྱེ། མིང་དོན་ཡང་ཁ་ཁ་ཕྱེ་ཡོད་ནི་རེད། དེ་ཟིག་གི་མིང་གི་ཐོག་ལ་སྐྱོན་ཇི་ལྟར་བབ་གི་བསྡད་ནའང་དོན་གྱི་ཐོག་གི་སྐྱོན་མེད་ཡིན་རེད། དོན་གྱི་ཐོག་ནས་སྐྱོན་ཇི་ལྟར་བབ་ནའང་མིང་གི་ཐོག་ནས་སྐྱོན་མེད་རེད་ཟེར། དཔེར་ན་སྔན་ཆད། རྫས་ཀྱི་ཐོག་ན་ཇི་ལྟར་ཕུང་གསུམ་པ་ཡོད་ཀྱང་ནི་ལྡོག་པ་ལ་མི་སྐྱོན་ག། ལྡོག་པ་ལ་ཇི་ལྟར་ཕུང་གསུམ་པ་ཡོད་ཀྱང་རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་མི་སྐྱོན་གི་ན་དེ་གཉིས་ཀ་གཅིག་གིས་གཅིག་ཕན་གནོད་ཅི་ཡང་བྱེད་ནི་མ་རེད། དེ་འདྲ་ཟིག་གི་དེ་གི་དེ་ཁོང་གི་ལུགས་འདྲ་ཟིག་ན་ནི་དེ་གི་ད་རེད། ད་མིང་ལ་དེ་གི་དེ་སྐྱོན་ཡོད་ན་དེ་གི་དེ་རེད། དེ་མིང་གི་ཐོག་ནས་སྐྱོན་འདྲེན་ནི་མི་དོན་གི་ཐོག་ཏུ་འབབ་ནི་མ་རེད། དོན་གི་ཐོག་ལ་དེ་གི་དེ་སྐྱོན་ཡོད་ཀྱི་ཟིག་དེ་ཡིན་ན་དེ་གི་དེ་དོན་གི་ཐོག་ནས་དེ་ལྟ་བུའི་སྐྱོན་ཡོད་འདྲེན་ནི་མི་མིང་ལ་སྐྱོན་འབབ་ནི་མ་ཁ་ཁ་ཕྱེ་བཏང་ནས་བཟུང་སྟེ་དེ་གི་སྐྱོན་དུ་ཡོད་ནི་མ་རེད། ཁྱོད་རྫས་ལྡོག་ཁ་ཁ་མ་ཕྱེ། མིང་དོན་ཁ་ཁ་མ་ཕྱེ་ཡི་དེ་གི་གཉིས་ཀ་བསྲེས་བཞག་ནས་བཟུང་སྟེ་ད་མིང་གི་ཐོག་སྐྱོན་བབ་འོ་འདྲེན་ནི་མིང་གི་ཐོག་སྐྱོན་བབ་དེ་ཁྱོད་དོན་གི་ཐོག་ལ་ཡང་སྐྱོན་བབ་ཚར་ནི་རེད། ཟེར་དེ་དེ་ཟིན་རེད། ད་མིང་གི་ཐོག་སྐྱོན་བབ་བ་ག་ད་རེས་འདི་ན། མིང་དེ་གི་དེ་རེས་སྟོང་ཉིད་ཅེས་པའི་མིང་དེ་གི་ད་དགག་བྱ་བཀག་ཆོས་གཞན་འཕེན་པ་རེད། དེ་གི་ད་རེས་གཏན་ཚིགས་དེ་གི་མི་འཕེན་པ་བཀོད་དེ་མིང་དང་ནི་གཏན་ཚིགས་གཉིས་ཀ་འགལ་སོང་རེད། འོ་མིང་དང་གཏན་ཚིགས་གཉིས་ཀ་འགལ་དགོས་ན་ད་ཁྱོད་ལྟར་ན་དོན་དང་གཏན་ཚིགས་གཉིས་ཀ་ཡང་འགལ་དགོས་པར་ཐལ། མིང་དང་གཏན་ཚིགས་གཉིས་ཀ་འགལ་བའི་ཕྱིར་ཟེར། ཁྱབ་སྟེ་ཁྱོད་ཀྱིས་མིང་དོན་གཉིས་ཀ་སོ་སོར་དུ་མི་ཕྱེ་བའི་ཕྱིར་ཟེར་རེད། ཁ་སང་གི་གཉིས་ཡ་ཐ་ན་རྫས་ལྡོག་སོ་སོར་མི་ཕྱེ་བཤད་རྒྱུ་བོ་དེ་རེད། ད་བོད་སྔ་རབས་པས་དེ་ལྟ་བུའི་སྒོ་ནས་ནི་དེ་གི་དེ་སྐྱོན་འཛུགས་བརྗོད་ནི་རེད། ད་ནི་འོན་ཀྱང་བོད་སྔ་རབས་པའི་སྐྱོན་འདི་སྐྱོན་གི་ལོག་ནི་མ་རེད། ཆི་ག་རེད་ཟེར་ན། གལ་ཏེ་འཇམ་མགོན་ས་པཎ་ལ་སོགས་པའི་ཡང་ནི་དེ་གི་སྟོང་ཉིད་ཀྱི་ཐ་སྙད་དུ་ནི་ད་རེས་དེ་གི་དེ་སྟོང་ཉིད་ཅེས་པའི་ཐ་སྙད་དུ་མ་ཡིན་དགག་ཡིན་པར་ཁས་བླངས་བཞག་ཡོད་ན། དེ་དེ་གི་བདེན་ནི་རེད། དེ་ལྟ་བུའི་སྐྱོན་འདི་དེ་གི་དེ་ཡོད་ནི་རེད། ད་ནི་འོན་ཀྱང་དེས་དེ་ཁས་ལེན་ནི་མ་རེད། དེའི་རྫས་ལྡོག་གཉིས་ཀ་སོ་སོར་མི་ཕྱེ། མིང་དོན་གཉིས་ཀ་སོ་སོར་མི་ཕྱེ་བའི་ཕྱིར་ན་མིང་གང་ཡིན་པ་དེ་དོན་རེད། དོན་གང་ཡིན་པ་དེ་མིང་རེད། དེ་ཡིན་ན་དཔེར་ན་ད་བ་ལང་ཞེས་པའི་ཐ་སྙད་དང་ལྡན་པ་དེ་ནོག་ལྐོག་གྱུར་ཅན་རེད། ནོག་ལྐོག་གྱུར་ཅན་འདི་བ་ལང་རེད། དེ་སྔན་ཆད་དུས་འདི་དུ་ད་རེས་འདི་གོང་དུ་ཤེས་བྱེད་ཚད་མའི་སྐབས་ན་རྒྱས་པར་བཤད་ཚར་ར་ཡིན་ན་དེ་ཆ་ག་འདི་ཆ་ག་ན་གཅིག་པ་རེད། དེའི་ཕྱིར་ན་འདི་དག་འདིའི་སྐབས་ན་དག་སྟོང་ཉིད་ཀྱི་དོན་མེད་དགག་ཡིན་ནས་བཟུང་སྟེ་མིང་ཡང་མེད་དགག་ཡིན་ནི་རེད་ནི་མི་དག་མིང་ང་ཁ་ཁ་ཟིག་ཏུ་ན་ལོགས་སུ་མ་ཡིན་དགག་ཡིན་དོ་ཉོ་ནི་མ་རེད། དེ་དེའི་ཕྱིར་ན་སྐྱོན་འདི་འབབ་ནི་མ་རེད། ད་བོད་སྔ་རིས་པའི་དུ་བསམ་ནས་དག་སྐྱོན་འདི་བརྗོད་ནི་རེད། དེ་དེ་ལྟ་བུའི་སྐྱོན་འདི་ལོག་འགྱོ་བོ་ཟིག་དེ་འགལ་རྟགས་ཀྱི་ལོག་འགྱོ་བོ་དེ་ཆོས་ཅན་དག་མ་གྲུབ་ནས་བཟུང་སྟེ་ད་རྗེས་འགྲོ་མེད་པར་འགྱུར། འགལ་རྟགས་དག་རྟགས་ཕྱོགས་ཀྱི་ཆོས་སུ་མ་གྲུབ་པར་འགྱུར་བ་ལ་སོགས་པའི་སྐྱོན་མང་པོ་དེའི་ཐོག་བརྗོད་དུ་ཡོད་གི། དེ་བཞག་གི་ཡོད་འདྲ། དགག་བྱའི་ཆོས་ཅན་དང་འགལ་ན་ནི་དེ་མོ་ཟེར། ད་གལ་ཏེ་མ་རེད་དེ་འདྲ་དག་དགག་བྱའི་ཆོས་དེ་དང་ནི་དག་འགལ་འགྱུར་དགོས་འདྲ་ཟེར་ནས་ན་འོ་ན། དགག་བྱའི་ཆོས་དང་འགལ་དགོས་ནས་བཟུང་སྟེ་དག་ད་ད་རེས་འདི། ད་རེས་མེད་དགག་གི་ཐ་སྙད་ཆོས་ཅན་ཟེར་བ་ནི། མེད་དགག་གི་ཐ་སྙད་ཆོས་ཅན་ནི། མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་མ་ཡིན་ཏེ། དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པའི་ཕྱིར་ཟེར་ཡི་ད་ནི་དག་གཏན་ཚིགས་དུ་བཀོད་ཡོད་དུས་དེ། དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པ་མེད་དགག་གི་ད་རེས་བཀོད་ཀྱི་སྦྱོར་བ་སྐོར་གཅིག་པོ་དེ་བོད་སྔ་རིས་པའི་བསམ་ནས་ན་འདི་གཏན་ཚིགས་ཡང་དག་ཟིག་རེད་བསམ་རེད། གཏན་ཚིགས་ཡང་དག་ཟིག་རེད། ད་ནི་ད་ཁྱོད་ཀྱི་ལུགས་ལ་དག་འདི་ཡང་ལྟར་སྣང་གི་ལོག་བསྡད་ཡག་གི་ཟེར་རེད། འདི་ཆི་རེད་ལྟར་སྣང་གི་ལོག་བ་གི་ཟེར་ནས་ན་ད་རེས། དགག་བྱའི་ཆོས་དང་དག་ད་རེས་འདི་འགལ་དགོས་ནས་བཟུང་སྟེ། འདི་ན་ད་རེས་འདི་མེད་དགག་མ་ཡིན་ཏེ་ཟེར་བ་ད། མེད་དགག་མ་ཡིན་ཏེ་ཟེར་ན་ཆོག་གི། ད་མ་ཡིན་དགག་ཡིན་ཏེ་ཟེར་ན་ཆོག་གི། དེ་གཉིས་ཀ་ན་གཅིག་རེད། མདོར་ན། སྟོང་ཉིད་ཀྱི་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་མ་ཡིན་ཏེ་ཟེར་ན་ཆོག་གི། མ་ཡིན་དགག་ཡིན་ཏེ་ཟེར་ན་ཆོག་གི། མདོར་ན་དེའི་གནས་སྐབས་ཀྱི་དགག་བྱ་དེ་གང་གི་ལོག་བསྡད་ཡོད་ནི་རེད་ཟེར་ནས་ན། དེའི་གནས་སྐབས་ཀྱི་དགག་བྱ་དེ་མེད་དགག་གི་ལོག་བསྡད་ཡོད་རེད། མེད་དགག་སྟོང་ཉིད་ཀྱི་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་མ་ཡིན་ཏེ་ཟེར་དུས་མེད་དགག་དེ་དེའི་དགག་བྱ་གི་ལོག་ཁ། ཡང་མིན་ན་མ་ཡིན་དགག་ཡིན་ཏེ་ཟེར་དུས་མ་ཡིན་དགག་ཟུར་སྒྲུབ་པའི་ད་མེད་དགག་ཧ་ར་བཀག་ནི་རེད། མེད་དགག་དེ་ནི་དགག་བྱ་གི་ལོག་བསྡད་ཡོད་རེད། དགག་བྱའི་ཆོས་རེད། ད་དེ་དང་འགལ་བ་ནི་རེད་ཟེར་དུས་དགག་བྱའི་ཆོས་དང་འགལ་བ་རེད། དེ་དང་ཆི་རིགས་འགལ་བ་རེད་ཟེར་ན་ཁྱོད་ཀྱི་མིང་དང་ནི་དོན་གཉིས་ཀ་གཅིག་ཡོད་རེད་ནི། དེ་ཡིན་ན་ད་རེས་དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པའི་ཕྱིར་ཟེར་གྱི་གཏན་ཚིགས་དེ། གཏན་ཚིགས་དེ་ད་རེས་དག་འདི། མེད་དགག་གི་ངོ་བོ་དང་ནང་དུ་འགལ་ཡོད་ཀ། མེད་དགག་གི་ངོ་བོ་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་རེད། ད་རེས་འདིའི་གཏན་ཚིགས་དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པ་ཟེར་བ་འདི་མེད་དགག་གི་ངོ་བོ་དང་འགལ་ཡོད་ཀ་ཟེར། མེད་དགག་གི་ད་འོ་ན་ཁྱོད་ལྟར་ན་མེད་དགག་གི་ཐ་སྙད་ཀྱི་ཐོག་ནས་ད་རེས་སྦྱོར་བ་སྐོར་གཅིག་བཀོད་རྒྱུ་དང་མེད་དགག་གི་ཐ་སྙད་དང་ཡང་འགལ་བར་ཐལ། མེད་དགག་གི་ངོ་བོ་དང་འགལ་བའི་ཕྱིར་ཟེར། མེད་དགག་གི་ངོ་བོ་དང་འགལ་ན་ཁྱོད་ཀྱི་ལུགས་ལ་མེད་དགག་གི་ཐ་སྙད་དང་འགལ་དགོས་པའི་ཁྱབ་སྟེ། ཁྱོད་ཀྱིས་རྫས་ལྡོག་གཉིས་ཀ་སོ་སོར་མི་ཕྱེ་བར་གཅིག་ཏུ་ཕྱེ་ཡོད་པའི་ཕྱིར་ཟེར། དེ་དེའི་ཕྱིར་ན་ནི་དག་ད་མེད་དགག་གི་དག་ངོ་བོའི་ཐོག་སྐྱོན་བབས་སོང་ནི་རེད་ནི། དེ་འདི་གི་ཁྱོད་ལྟར་ན་ཐ་སྙད་ཀྱི་ཐོག་ཡང་ཁྱོད་དེའི་སྐྱོན་འདི་འབབ་དགོས་ནི་རེད་ཟེར། མདོར་ན་རྫས་ཀྱི་ཐོག་སྐྱོན་བབས་དུས་ཁྱོད་ལྡོག་པའི་ཐོག་ཡང་འབབ་དགོས་ནི་རེད། ལྡོག་པའི་ཐོག་བབས་དུས་རྫས་ཀྱི་ཐོག་འབབ་དགོས་ནི་རེད་ནི། དེའི་ཕྱིར་ན་སྐྱོན་དེ་གཉིས་ཀ་ཡང་ཁག་རྫས་ཡིན་ད་ནི། དེ་དེ་རིགས་བརྗོད་ནི་ད་དེ་དེ་འདི་གི་དག་ཡང་ད་རེས་འདི། དགག་བྱའི་ཆོས་དང་ནི་དག་ད་འདི། བསྒྲུབ་བྱའི་དག་ཆོས་དང་ནི་དག་འགལ་སོང་ནི་བཟུང་སྟེ། དེ་དག་ད་རེས་འདི་ན་མེད་དགག་མ་ཡིན་ཏེ་ཟེར་གྱི་དེ་དང་ནི་གཏན་ཚིགས་གཉིས་ཀ་འགལ་སོང་ཟིག་གི་དག་དེ་འགལ་བ་སྒྲུབ་པའི་དག་གཏན་ཚིགས་གཏན་ཚིགས་ཡང་དག་གི་མི་ལོག་གི་ཡིན་ནི། གཏན་ཚིགས་དག་ཡང་དག་གི་ལོག་ཐུབ་དེ་དག་སྒྲུབ་ཐུབ་ནི་མ་རེད། གཏན་ཚིགས་ལྟར་སྣང་གི་ལོག་འགྱོ་འདྲེ། བསམ་མེད་ད་བོད་སྔ་རིས་པའི་དེ་མོ་བསམ་ནི་རེད། ད་ནི་དེའི་ཐོག་ནས་ཀྱང་ནི་དག་ད་རེས་འདི་ན་ཡང་དེ་སྐྱོན་འདི་སྐྱོན་གི་ལོག་ཐུབ་བོ་ནི་མ། མེད་དགག་གི་ཐ་སྙད་དུ་ནི་དག་མ་ཡིན་དགག་ཡིན་པར་ཁས་བླངས་ཡོད་ན་དེ་སྐྱོན་ཡོད་འདྲེ་ནི་མ། མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་པར་ད་རེས་འདི་ཁས་ལེན་ནི་མ་རེད་ནི། དེའི་ཕྱིར་ན་སྐྱོན་ཡོད་ནི་མ་རེད། དེ་དེ་མོ་ཟིག་རེད། དག་མདོར་ན་འདི་བོད་སྔ་རིས་པའི་དག་ཞེ་ཕུགས་ལ་བསམ་མོ་སྐྱོ་བོ་དུ་དུ་བསམ་མི་ད་ནི། སྔན་ཆད་དེ་འདྲ་དག་དེ་བསམ་རྫས་ལྡོག་ཧར་དགག་གི་དེའི་ཐོག་དག་བསམ་ལུགས་དེ་ལྟ་བུ་བསམ་ནས་དག་དེ་སྐྱོན་བརྗོད་འདྲེ། དེ་དུ་ཁོ་ཟིག་གི་ད་འདི་ལ་ཅང་མི་གོ་དེ་ཅང་མ་ཁི་ཚིག་ཐོག་ནས་དག་སྐད་མོ་འདྲ་བཤད་སྐྱོན་འདྲེ། དག་དོན་གི་ཐོག་ནས་འདི་རྩ་མོ་ཟིག་ཡིན་ནི་རེད། དག་ད་རེས་དེ་སྡེ་བདུན་རབ་གསལ་ལ་སོགས་པའི་ནང་ན་འདི་བཤད་པ་ཅང་མ་བསྡུས་ཀྱི་རིགས་བཞག་ས་དག་རེད། དེས་ན་འདི་ཐམས་ཅད་པོ་སྔན་ཆད་ཀྱི་ནང་གཞན་སེལ་དང་ནི་དགག་སྒྲུབ་ཐམས་ཅད་པོ་དག་གོ་ནས་ན་འདི་ལ་ལྷག་པོ་མི་གོ་ཅི་ཅང་ནི་མ་རེད། དེ་དེ་འཛི་གི་མདོར་ན་དོན་གྱི་ཐོག་ནས་སྐྱོན་འདི་ཁྱོད་ཐ་སྙད་ཀྱི་ཐོག་འབབ་དགོས། ཐ་སྙད་ཀྱི་ཐོག་གི་སྐྱོན་འདི་ཁྱོད་དོན་གྱི་ཐོག་ཡང་འབབ་དགོས་ནི་ཁྱོད་དེ་མི་སྐྱོན་ཡག་གི། ཁོ་བོ་ཅག་བོད་སྔ་རབས་པ་འདྲ་ཟིག་ན་དོན་གྱི་ད་ཐ་སྙད་གཉིས་ཀ་ཁ་ཁ་ཕྱེ་ད་ནས་བཟུང་སྟེ་སྐྱོན་མེད་བསམ་ནས་སྔན་ཆད་རྫས་ལྡོག་བྱེད་ཤེས་ཡིན་ད་དེ་རེད། དེ་བོ་དེ་ད་རེས་འདིའི་ལྡོག་ཟེར་གྱི་དེ་དེ་མོ་ཟིག་རེད། དེ་འཕྲོ་འགོག་ཟེར་གྱི་དེ་དེ་དང་གཉིས་ཀ་འདྲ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 ་རེད། དེ་ཁྱད་པར་ཅི་ཟིག་འོ་འདྲ་ཟེར་ནས་ན། ད་རེས་འདི་ན། ད་རེས་གཏན་ཚིགས་དེ་ནི་འགོག་བྱེད་ཀྱི་གཏན་ཚིགས་དགག་རྟགས་ཟིག་བཀོད་ནས་ན་དེའི་དགག་བྱ་དེ་འགོག་དགོས་འདྲེ། འགོག་ནས་ན་དེ་གི་དེ་དགག་བྱའི་ཆོས་ཅན་དེ་འགོག་ནི་རེད། ད་ཆོས་དེ་འགོག་འདྲེ་ཟེར་ཡི་ད་དེ་ཁ་བསྒྱུར་ཙམ་མ་གཏོགས་པ། དོན་གྱི་ཐོག་ནས་དེ་གི་དེ་ཁྱད་པར་ཡོད་ནི་མ་རེད། དེ་ཟིག་གི་འགོག་ག་ལོགས་སུ་དེ་གི་མ་བྱེད་ན་ཆོག་གི། དེ་ལྡོག་འགོག་ཟེར་ནས། དེ་གི་ལྡོག་འགོག་ཆོས་ཟེར་ནས་དེ་གི་ཆོས་ཟེར་གྱི་དེ་ཡང་ད་རེས་འདི་ན། དཔེར་ན། ད་རེས་བྱས་པ་ཆོས་ཅན། གཏན་ཚིགས་ཡང་དག་ཡིན་ཏེ། སྒྲ་མི་རྟག་པར་སྒྲུབ་པ་ལ་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པའི་ཕྱིར་ཟེར་ད་ནི་དེ་བཀོད་ཀྱི་ཡོད་རེད། དེའི་གནས་སྐབས་ན་ཚུལ་གསུམ་ཚང་བ་ཙམ་པོ་དེ་ཟེར། ཚུལ་གསུམ་ཙམ་པོ་དེ་ མཐུན་ཕྱོགས་རེད་ད་མི་མཐུན་པའི་ཕྱོགས་རེད། གལ་ཏེ་དེ་འདྲའི་དེ་གི་མཐུན་ཕྱོགས་ཡིན་ན་ནི་ཚུལ་གསུམ་ཚང་བ་ཡོངས་རྫོགས་པོ་ཐམས་ཅད་པོ་ནི་དེ་གི་དེ་མི་རྟག་པ་སྒྲུབ་པའི་ལོག་གི། གལ་ཏེ་མི་མཐུན་ཕྱོགས་ཡིན་ན་མི་མཐུན་པའི་ཕྱོགས་ཡིན་ན་ནི་དེ་གི་ད་རེས་སྒྲ་མི་རྟག་པའི་སྒྲུབ་པ་ལ་ཚུལ་གསུམ་མ་ཚང་བར་ཐལ་བའི་སྐྱོན་ཡོད་གི་བརྫིས་ཏེ་དེའི་སྐྱོན་དུ་བརྗོད་འདྲི་ད། དེ་སྔ་ཆོས་ཀུན་ནི་ལན་བཏབ་ཚར་གྱི་དེ་ཁ་ཁ་ཅང་མ་རེད། འདི་ན། འདི་ལ་ལན་འདེབས་པའི་གནས་སྐབས་ན་ད་ནི་དེ་གི་དེ་ཚུལ་གསུམ་ཚང་མི་རྟག་པ་སྒྲུབ་པ་ལ་ཚུལ་གསུམ་ཚང་བ། ཚུལ་གསུམ་ཚང་བ་རྣམས་ནི་མཐུན་ཕྱོགས་རེད། དེ་མ་ཡིན་པའི་དེ་གི་དེ་མི་རྟག་པ་སྒྲུབ་པ་མ་ཡིན་པའི་ཚུལ་གསུམ་ཚང་བ་ཐམས་ཅད་པོ་ནི་དེ་ད་རེས་དེ་གི་དེ་མི་མཐུན་པའི་ཕྱོགས་རེད། ཚུལ་གསུམ་ཚང་བ་ཙམ་པོ་དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་ལའང་ཁ་ཚོན་མ་ཆོད་པའི་བློ་ངོར་ཡོད་པའི་ཚུལ་གསུམ་ཚང་བ་ཕྱོགས་གཉིས་ཀ་ལ་ཁྱབ་བྱེད་དུ་འཇུག་པའི་ཚུལ་གསུམ་ཚང་བ་ཙམ་པོ་ནི། དེ་དེ་གི་ཙམ་པོ་དེ་ནི། འོ་དེ་རིགས་ཟེར་གྱི་མ་རེད། ཅི་ཟེར་ཉེ་གི། ད་རེས་དེ་གི་འདི་ཆོས་ཟེར་གྱི་དེ་དེ་རིགས་མ་རེད། ཆོས་ཟེར་གྱི་དེ་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ཕྱིར་དུ་ཕྱོགས་གཞན་མི་འཕེན་པའི་ཕྱིར་ཞེས་པའི་གནས་སྐབས་ན། དགག་བྱ་བཀག་ཕྱིར་དུ་ཕྱོགས་གཞན་མི་འཕེན་པ་དེ་དེ། དགག་བྱ་བཀག་ཕྱིར་དུ་ཕྱོགས་གཞན་མི་འཕེན་པ་དེ། ད་རེས་མཐུན་ཕྱོགས་རེད་ད་མི་མཐུན་པའི་ཕྱོགས་རེད་ཟེར་དེ་རིགས་ཟེར་ཡོང་རེད། དེའི་ཐོག་ནས་གལ་ཏེ་དེ་གི་མཐུན་ཕྱོགས་རེད་ཟེར་ཡོང་ན་ནི་ད་རེས་དེ་གི་དེ། ད་རེས་འདི་མིང་གི་ཐོག་ལ་དེ་མིང་ཐ་སྙད་དེ་ཡང་ནི་དེ་གི་དགག་བྱ་བཀག་ཕྱིར་ལ་ཕྱོགས། དགག་བྱ་བཀག་ཕྱིར་དུ་ཕྱོགས་གཞན་མི་འཕེན་པའི་ལོག་འགྱོ། གལ་ཏེ་དེ་འདྲའི་དེ་གི་མི་མཐུན་པའི་ཕྱོགས་རེད་ཟེར་ནས་ན་ནི་དེ་གི་དེ་དོན། ད་རེས་སྟོང་ཉིད་ཀྱི་དོན་དེ་ཡང་ནི་དེ་གི་དེ། ད་རེས་འདི་མཐུན་ཕྱོགས་ཀྱི་ལོག་འགྱོ། མི་མཐུན་པའི་ཕྱོགས་ཀྱི་ལོག་འགྱོ་ཟེར་ད་དེ་ཟེར་འདི་ད་ནི་དེ་ད་རེས་གོང་གི་དེ་ད་གཉིས་ཀ་གཅིག་པ་རེད། མདོར་ན་མིང་དང་དོན་གཉིས་ཀ་ཁ་ཁ་བྱེད་ཀྱི་ཡོད་ནི་མ་རེད། མིང་དང་དོན་གཉིས་ཀ་དེ་གི་མིང་དོན་གང་ཡིན་ན་ད་ནི་དེ་གི་ད་རེས་སྔན་ཆད་ཀྱང་མཚམས་མཚམས་མཚམས་མཚོན་གྲངས་མཉམ་ངོ་བོ་གཅིག་ཟེར་ངོ་བོ་དབྱེར་མེད་དུ་ནི་དེ་གི་དེ་བྱས་ཡོད་འདྲ། དོན་གང་ཡིན་ན་དེ་ཐོག་ལྟ་གི་མ་གཏོགས་པ་མིང་ང་ལོགས་སུ་དགག་སྒྲུབ་བྱེད་དགོས་ནི་མ་རེད། དེ་དུ་དེ་གི་ད་རེས་འདི་དེ་སྐྱོན་ཡོད་ནི་མ་རེད་ཟེར། དེ་འཕྲོ། ལྡོག་འགོག་ཆོས་རྟགས་ཕྱོགས་གཉིས་ཀྱིས་ཟེར་གྱི་དེ་ད་རེས་ཀྱི་དེ་རེད་དེ། རྟགས་ཕྱོགས་གཉིས་ཀྱིས་ཟེར་གྱི་ཕྱོགས་གཉིས་ཀྱི་དེ་གང་ང་དེ་གི་དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་རེད་ཅེས་རྩོད་པ་བྱེད་ཀྱི་ཡོད་དེ་ནི་དེ་ད་རེས་གོང་ན་བཤད་པ་བཞིན་དུ་དེ་གི་དེ་མཐུན་ཕྱོགས་ཐམས་ཅད་པོ་ད་ཚུལ་གསུམ་མི་རྟག་པ་སྒྲུབ་པའི་ཕྱོགས་ཆ་ག་མཐུན་ཕྱོགས་རེད། ཚུལ་གསུམ་ཚང་བའི་ནང་གི་དེ་མ་ཡིན་པ་ཆ་ག་མི་མཐུན་ཕྱོགས་རེད། གཉིས་ཀ་ལ་ཁྱབ་བྱེད་དུ་གྱུར་པ་ཕུང་གསུམ་པ་རེད། དེ་དེ་སྐྱོན་ཡོད་ནི་མ་རེད་ཟེར། རྩོད་པ་བཞི་དེ་དེ་རེད་དོ། རྩོད་པ་བཞིའི་གཞན་ལན་འཁྲུལ་ཟེར། གཞན་པ་རྣམས་ཀྱིས་བོད་སྔ་རབས་པ་ཁུར་གཅིག་གིས་ལན་བཏབ་སྟེ་འོ་དེ་གི་ད་འདི་ད་རེས་འདི་ཐ་སྙད་ཀྱི་ཐོག་བ་དེ་གི་ཐ་སྙད་ཀྱི་ཐོག་ལ་ནི་དེ་ལྟ་བུའི་དེ་འདི་ཐ་སྙད་ཀྱི་ཐོག་ནས་འགལ་བ་ཡོད་ཀྱང་ནི་དོན་གྱི་ཐོག་ལ་འགལ་བ་མེད། དེ་གི་ད་རེས་འགལ་རྟགས་མིན་ཟེར་གྱི། དོན་གྱི་ཐོག་ནས་སྟོང་ཉིད་ཀྱི་ནི་དེ་གི་དོན་གྱི་ཐོག་ནས་འགལ་བ་ཡོད་ཀྱང་ནི་ཐ་སྙད་ཀྱི་ཐོག་ལ་འགལ་བ་མེད། དེའི་ཕྱིར་ན་སྐྱོན་མེད་ཟེར་གྱི། ཡང་སྒྲུབ་ཆོས་དོར་བ་ཟེར་གྱི་དེ་ཡང་ནི་དེ་གི་ད་མེད་དགག་གི་རང་མཚན་གྱི་ཐོག་ནས་སྒྲུབ་ཆོས་དོར་ར། ད་ནི་དེ་གི་ད་རེས་འདི་ཐ་སྙད་ཀྱི་ཐོག་ནས་སྒྲུབ་ཆོས་མ་དོར་ར། དེའི་ཕྱིར་ན་སྐྱོན་མེད་ཟེར་གྱི། ད་དེ་རིགས་ཁྱེར་འོང་དུ་བཤད་རྒྱུ་འདི། དེ་གི་འདི་ཚུལ་གསུམ་ཕྱོགས་གཉིས་མཐུན་ཕྱོགས་མི་མཐུན་ཕྱོགས་གང་ཡིན་ཟེར་གྱི་དེ་སྔ་རབས་པའི་ད་རེས་འདི་མཐུན་ཕྱོགས་ད་འགའ་རེ་ཐང་རེ་མཐུན་ཕྱོགས་ཡིན་གྱི། ཐང་རེ་མི་མཐུན་ཕྱོགས་ཡིན་གྱི། ཚུལ་གསུམ་ཙམ་པོ་ཡང་ནི་དེ་གི་ཚུལ་གསུམ་ཚང་བ་ཙམ་པོ་ཡང་ཐང་རེ་མཐུན་ཕྱོགས་བཞག་ཐང་རེ་མི་མཐུན་ཕྱོགས་བཞག་འོ་འདི་དེའི་བར་ན་ནི་ཕུང་གསུམ་པ་བཞག་འོ་ནི་མ་རེད། ད་དེ། ཚུལ་གསུམ་ཙམ་པོ་དེ་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་བཞག་ད་ནི་བཟུང་སྟེ་གང་ལྟར་རང་དཔྱད་པ་ཆི་མོ་ཟིག་བརྒྱབ་ནས་ན་ད་མཐུན་ཕྱོགས་ཙམ་པོ་ཚུལ་གསུམ་ཙམ་པོ་མཐུན་ཕྱོགས་ཡིན་ས་ནས་བཟུང་སྟེ་ད་དེ་གི་ཚུལ་གསུམ་ཚང་བ་ཡོངས་རྫོགས་པོ་སྒྲ་མི་རྟག་པ་སྒྲུབ་པའི་ལོག་འགྱོ་འདྲ། མི་མཐུན་པའི་ཕྱོགས་སུ་ཡིན་ས་ནས་བཟུང་སྟེ་ངེས་པར་དུ་དེ་གི་སྒྲ་མི་རྟག་པ་སྒྲུབ་པ་ལ་ཚུལ་གསུམ་མ་ཚང་བར་འགྱུར་བའི་སྐྱོན་འདི་ངེས་པར་དུ་གནས་ཡོད་འདྲ། རང་འགྲེལ་གྱི་ནང་བཤད་པ་ལྟར་དུ་རེད། བོད་སྔ་རབས་པའི་ཅིག་མི་གནས་པའི་ཚུལ་དེ་བཤད་བཤད་འདྲ་ད་ནི། དེ་དུས་ཕྱིར་ན་དེ་གི་ད་སྔ་རབས་པའི་དེ་རིགས་དེ་གི་སོ་སོར་ཕྱེ་ཡི་ལན་བཏབ་འདྲ་ད་ནི་དེ་ལན་ཐེབས་བོ་ནི་མ་རེད། དེ་གི་དེ་རིགས་སོ་སོར་ཕྱེ་ཡི་ལན་འདེབས་ཀྱི་དེ་ཚད་མའི་ཡུལ་མ་ཤེས་པའི་སྟོབས་ཀྱི་ལན་རེད་གསུངས་ནས། རང་ལུགས་ལ་གང་རེད་ཟེར་ན་མེད་དགག་ཐ་སྙད་མེད་དགག་ཡིན་ཕྱིར་ལྡོག་ཕུང་གསུམ་ཡིན་ཕྱིར་མཐའ་དག་གསུངས་ནས། རང་ལུགས་ལ་མེད་དགག་གི་ཐ་སྙད་དེ་མེད་དགག་རེད་ནི་མི་དེ་གི་མེད་དགག་དང་མེད་དགག་གི་ཐ་སྙད་སོ་སོར་ཕྱེ་རྒྱུ་ཡོད་ནི་མ་རེད། མེད་དགག་གི་ཐོག་ལ་སྒྲུབ་ཆོས་དོར་བ་ཡིན་པའི་ཕྱིར་ན་མེད་དགག་གི་ཐ་སྙད་ལའང་སྒྲུབ་ཆོས་དོར་བ་རེད་གསུངས་ཏེ། གལ་ཏེ་དེ་འདྲའི་མེད་དགག་གི་ཐ་སྙད་དང་ནི་མེད་དགག་གཉིས་ཀ་དེ་གི་ཁ་ཁ་བྱས་སྟོན་གྱིན་ན་དེ་གི་དེ་དགག་སྒྲུབ་གཉིས་ཀ་ངོ་བོ་གཅིག་ཡིན་པར་ཐལ་ཀྱང་ཐ་སྙད་ནི་མ་ཡིན་དགག་འདྲ། དེ་གི་མེད་དགག་ནི་དེ་གི་ད་རེས་དེ་དགག་པ་རེད། ཐ་སྙད་ནི་སྒྲུབ་པ་རེད། དགག་སྒྲུབ་གཉིས་ངོ་བོ་གཅིག་ཡིན་པ་དངོས་མེད་ངོ་བོ་གཅིག་ཏུ་ཐལ་བ་ལ་སོགས་པའི་སྐྱོན་དག་གཞན་གྱི་ནང་ན་བརྗོད། འགྲེལ་བ་གཅིག་གི་ནང་བརྗོད་རྒྱག་མཁན་ན་དེ་ལྟ་བུ་རེད། མདོར་ན་དེ་གི་འདི་སྔ་ཆོས་གོང་ན་ད་རེས་ཆོས་བཤེས་ཚད་མའི་སྐབས་ན་བཤད་རྒྱུ་བོ་དེ་ཆ་ག་ཤེས་བོ་ཟིག་གི་དེ་རེད་ནི་མི་དེ་བས་ལྷག་མོ་ཅང་ཡོད་ནི་མ་རེད། རང་བཤད་ལུགས་ཀྱི་རྣམ་གྲངས་མི་འདྲ་བ་ཙམ་ཟིག་རེད། སྔ་ཆོས་དེ་གི་དེ་མཚན་མཚོན་གཉིས་ཀ་དེ་གི་ཁ་ཁ་བྱེད་ཀྱི་མེད་ཟེར། ཡང་བོད་སྔ་རབས་པའི་མཚན་མཚོན་ཁ་ཁ་བྱེད་ཡི་ཁྱེར་འོང་ད་ནི་མཚན་ཉིད་དང་མཚོན་བྱ་ཆ་ག་ཐུག་མེད་མང་བོ་ཁས་བླངས་དེ་རིགས་བྱེད་ཡ། དེའི་ཐ་ཚོད་ན་ནི་དེ་གི་ད། ཡལ་ག་ལ་ཡང་ཡལ་ག་ཡོད་མེད་ཀྱི་སྒོ་ནས་དབྱེར་མེད་དུ་སྒྲུབ་ཚར་ར། དེ་དེ་བཞིན་ན་འདི་ན་ཡང་ནི་དེ་གི་མེད་དགག་དང་མེད་དགག་གི་ཐ་སྙད་གཉིས་དབྱེར་མེད་བྲིས་ནི་ཁ་ཁ་ཅང་ཡོད་ནི་མ་རེད། ཕྱིར་ལྡོག་ཕུང་གསུམ་ཡིན་ཟེར་ཡི་ད་ནི་དེ་གི་དེ། ཕྱོགས་གཉིས་ཀ་ལ་དེ་གི་དེ་འཇུག།